ཚེས་བཅུའི་སྐབས་ལ་གུ་རུ་རིན་པོ་ཆེ་དང་རང་གི་བླ་མ་དེ་འདྲའི་སྒྲུབ་པ་ཉམས་ལེན་བྱས་སོང་ན་ཤུགས་ཆེན་པོ་རེད་དེ། ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་ད་ཁ་སང་ཡང་ཉི་མ་ཁ་ཤས་ཤིག་ང་ཚོ་འདི་ཆོས་ཁྲིད་འདི་ཆད་སོང་། ཡང་དེ་རིང་ང་ཚོ་ཏོག་ཙམ་འགོ་ཚུགས། དེ་རིང་མང་པོ་རང་ལབ་མེད། གང་ཡིན་ཟེར་ན་ད་ང་ཚོ་ཡིག་ཚད་བཏང་ཡས་ཉེ་ཚར་བ། ཏོག་ཙམ་ཡིག་ཚད་བྱ་དགོས་རེད། དེ་རིང་མང་པོ་རང་ང་ལབ་མེད། ཏོག་ཙམ་ཞིག་ལབ། དེ་རིང་ང་ཚོ་མཚམས་བཞག་དེ་ནས་སློབ་སྦྱོང་བྱས་ཏེ། ཉི་མ་ཁ་ཤས་ཤིག་ད་ང་ཚོ་ཡང་སློབ་སྦྱོང་ཞེ་དྲག་བྱས། ད་སོ་སོ་གི་འབད་བརྩོན་བྱས་ནས་ཡིག་ཚད་བཏང་དགོས་རེད་བ། ཡིག་ཚད་བཏང་ཡ་ཆེད་དུ་གྲ་སྒྲིག་གནང་ན་དེ་ཤུགས་ཆེ་མེད་འགྲོ། ད་འདི་ཡ་དཔེ་ཆ་ཁྲིད་པ་ཡིན་ན་དཔེ་ཆ་ཁྲིད་དུས་སྒང་ལ་དཔེ་ཆ་གཅིག་པ་གཅིག་རྐྱང་རེད། ཡིག་ཚད་ལ་ཕན་ཐོགས་ཀྱི་རེད། སོ་སོ་ཆོས་ཤེས་ཡ་ལ་ཕན་ཐོགས་ཀྱི་རེད། རྒྱུ་མཚན་དེའི་ཆེད་ད་ངས་ཏོག་ཙམ་ཁྲིད་ན་བསམ་སོང་། ད་རྒྱུན་ཆད་མེད་པ་བྱས་སོང་། ད་འདི་ཚར་འགྲོ་ཡོད་རེད་བ། ད་མང་པོ་རང་མི་འདུག་ད་དེ་ནི་མར་གནད་འགག་ཆེ་རུ་ཆེ་རུ་དེ་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་རེད། འདི་ཡིན་དུས་སྒང་ལ་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་ནང་གི་སྔོན་འགྲོ་ནང་ནས་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ། ད་དེ་ཡིག་བརྒྱ་རེད་འདུག་སྟེ། སེམས་བསྐྱེད་ཟེར་དེ་ངས་ཁ་སང་སྒང་ལ་བཤད་ཚར་བ་ཡིན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡང་ན། བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ས་ལ་འགྲོ་བའི་ས་བོན། འདི་སེམས་ཅན་ཚང་མ་ལ་ཡོད་རེད། འོ་འདི་ཡོད་པ་འདི་ང་ཚོས་འདི་ཡོད་ངོ་འཕྲོད་ཀྱི་ཡོད་མ་རེད། འདི་ངོ་འཕྲོད་ཡས་ཀྱི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད། ག་ཚོད་སློབ་སྦྱོང་མང་ང་བྱས་པ་དེ་ཙམ་གྱིས་འདིའི་ནང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད། བདེ་བར་གཤེགས་པའི་སྙིང་པོ་དེ་ཡོད་བསམ་པ་དེ་ཏོག་ཙམ་ངོ་ཤེས་པ་ཆགས་དགོས་ཀྱི་རེད། འདི་ངོ་ཤེས་པ་ཆགས་ཡོང་དུས་གང་ན། དེ་ནི་སོ་སོས་ཀྱི་པྲེག་ཊིས་བྱེད་ཉམས་ལེན་བྱེད་ཀྱི་ཡིན་ནའི་ཏོག་ཙམ་ཁྱད་པར་ཤུགས་ཆེ་བ་ཡོད་རེད། འོ་འདིའི་ཕྱིར་ནས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ལ་སླེབས་དུས་གང་ད་དེ་འདྲ་བའི་གི་བྱང་ཆུབ་ཀྱི་སེམས་བསྐྱེད་རིན་པོ་ཆེ་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ན། ད་ད་ལྟ་བར་དུ་ང་ཚོས་ཧ་གོ་གི་མི་འདུག་ག་ཁོང་ཁྲོ་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་ང་རྒྱལ་ཕྲག་དོག་ཟེར་གྱི་དེ་འདྲའི་ཤུགས་ཆེན་པོ་ཡོང་གི་འདུག་རྒྱུ་མཚན་ཅི་རེད་ཟེར་ལབ་པ་ན། ཚེ་རབས་ནས་ཚེ་རབས་བར་དུ་ང་ཚོས་སྡིག་པ་མི་དགེ་བའི་ལས་མང་པོ་བསགས་ཡོད། སྡིག་པ་མི་དགེ་བའི་ལས་བསགས་ཡས་ཀྱི་རྒྱུ་ངོ་མ་དེ་ག་རེ། འོ་དེ་དུག་གསུམ་དེ། ཡང་ན་དུག་ལྔ། ཡང་ན་ཉོན་མོངས་84000་དེ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད་པ། རྒྱུ་མཚན་དེ་ཡི་ཕྱིར། ཧ་མ་གོ་ནས་སྡིག་པ་མི་དགེ་བའི་ལས་ཤ་སྟག་ཅིག་བྱེད་ཀྱི་ཡོད་རེད། འདི་བྱས་པའི་རྒྱུ་མཚན་ལ་ལྟོས་ནས་ཁམས་གསུམ་འཁོར་བའི་ནང་ལ་འཁོར་ནས་བསྡད་ཀྱི་ཡོད་རེད། དེ་ནི་ཐར་བའི་དུས་ནམ་ཡང་མི་སྲིད་པ་དང་། འོ་དེ་ཡིན་ཙང་སྡིག་པ་མི་དགེ་བའི་ལས་མང་པོ་སྡིག་སྒྲིབ་མང་པོ་བསགས་ཡོད་པ་སོང་ཙང་། ཚོགས་བསགས་སྒྲིབ་སྦྱང་གཉིས་ཡོང་གི་འདུག་བ། ཡང་ན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། བསོད་ནམས་ཀྱི་ཚོགས་བསགས་པ་ཙམ་ཚེ་འགྲིག་གི་མ་རེད། དེ་ལ་ཚེ་རབས་ནས་ཚེ་རབས་བར་དུ་བསྒྲུབས་བཞག་པའི་སྡིག་པ་མི་དགེ་བའི་ལས་སྡིག་སྒྲིབ་མང་པོ་བསགས་བཞག་པ་དེ་ཕར་སྡིག་སྒྲིབ་དེ་སྦྱང་དགོས་ཏེ། ཚོགས་བསགས་སྒྲིབ་སྦྱང་། འོ་དེ་ཡིན་དུས། ངས་ཁ་སང་སྔས་མ་ནས་དང་པོ་ནས་ཞུས་པའི་དེ། ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་དང་པོ་ནས་བཤད་ནས་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད་ད། ཐེངས་གཅིག་ཐོབ་པ་དེ་སོ་སོས་ཀྱི་བེད་སྤྱོད་ཡག་པོ་མ་བཏང་ན། སླར་ཡང་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད། ཉི་མའི་སྐར་མ་ནང་བཞིན་རེད། ཉི་མ་ཤར་དུས་སྒང་ལ་སྐར་མ་མཐོང་ཡས་མི་འདུག་ག་འོ་འདི་ནང་བཞིན་མི་ལུས་ཐོབ་ཡས་དེ་དེ་ག་ཙམ་དཀའ་ལས་ཁག་པོ་ཡོད་རེད། ད་མི་ལུས་ཐོབ་བཞག་པ་དེ་སོ་སོས་ཀྱི་བེད་སྤྱོད་ཡག་པོ་བཏང་ཟེར་ཡས་དེ་ཚོགས་བསགས་སྒྲིབ་སྦྱང་བྱས་དེ་ཚོ་རེད། གནད་འགག་ཆེན་པོ་རེད་འདུག་བ། དེ་ཡིན་དུས་ད་གསུམ་པ་དེ་ག་རེ་རེད་འདུག་སྡིག་སྒྲིབ་སྦྱང་ཡས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ནས་ཀྱང་སྡིག་སྒྲིབ་སྦྱང་བ་ལ་མཆོག་ཏུ་བསྔགས་པ་དེ་ག་རེ་ཟེར་ན། སངས་རྒྱས་རྡོ་རྗེ་སེམས་དཔའ་སྒོམ་བཟླས་བྱས་ཏེ། འོ་དེ་འདྲའི་སྒོམ་བཟླས་བྱས་ཏེ་དམིགས་སུ་བཀར་ནས་དེ་འདྲ་བཤད་ཀྱི་ཡོད་རེད། རྡོ་རྗེ་སེམས་དཔའ་ལ་སྤྱིར་བཏང་གི་སྒོ་ནས་ནམ་རྒྱུན་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན་རྡོར་སེམས་དཀར་པོ་དེ་གཙོ་བོ་རེད། རྡོར་སེམས་དཀར་པོ་དེ་སྒོམ་དུས་སྒང་ལ་ང་ཚོ་སྤྱི་བོ་ལ་སྒོམ་གྱི་ཡོད་རེད། ད་རྡོར་སེམས་ག་རེ་ཡོད་རེད་དེ་མཐིང་ག་ཟེར། རྡོར་སེམས་དམར་པོ་ཟེར། རྡོར་སེམས་ལྗང་གུ་ཟེར། རྡོར་སེམས་སྔོ། འོ་ད་དེ་འདྲའི་སེར་པོ། ལྗང་གུ་ཟེར། འོ་དེ་རྡོ་རྗེ་སེམས་དཔའ་རིགས་ལྔ་ཡོད་རེད། རྡོ་རྗེ་སེམས་དཔའ་རིགས་ལྔ་ཡོད་པ་དེ་ཡང་རྒྱལ་བ་རིགས་ལྔ་མཚོན་བྱེད་རེད། དཔེར་ན་ཁྱེད་རང་འདོད་ཆགས་ག་ཚོད་ཤུགས་ཆེ་བ་ཡོད་པ་ཡིན་ན་དེ་ཆེན་པོ་རྡོ་རྗེ་སེམས་དཔའ་ག་རེ་སྒོམ་དགོས་འདུག་ཟེར་ན་རྡོ་རྗེ་སེམས་དཔའ་དམར་པོ་སྒོམ་ཡ་ལ་སོགས་པ། འོ་དེ་འདྲའི་སོ་སོའི་ཚོན་ལྔ་ཅིག་ཡོད་རེད། འོ་དེའི་ནང་ནས་ག་རེ་ཤུགས་ཆེ་བ་དེ་མེད་པ་བཟོ་བའི་ཐབས་ཤེས་ལ་དེ་སྒོམ་ན་ཡག་གི་ཡོད་རེད། ད་དེ་ལྟར་འདྲ་མ་འདྲ་དེ་འདྲའི་སྒོམ་ཤེས་ཀྱི་མི་འདུག་ན་སྤྱིར་བཏང་གི་སྒོ་ནས་བཤད་པ་ཡིན་ན་རྡོ་རྗེ་སེམས་དཔའ་དཀར་པོ་སྒོམ་བསྡད་དེ་རེད། ད་དེ་འདྲ་འདི་ནང་ལ་བཤད་དེ་རྡོར་སེམས་དཀར་པོ་ནི་མ་གཙོ་བོ་བྱས་ནས་གསུང་གི་ཡོད་རེད། དེ་སྤྱིར་བཏང་ད་ཡོངས་ཁྱབ་ལྟ་བུ་ཞིག་དེ་རེད་དེ། འོ་འདུག་བྱས་ནས་དེ་འདི་གཅིག་པོ་བསྒོམས་ནས་མ་འགྲིག་པ་ཡོད་མ་རེད། རྡོར་སེམས་དཔའ་རྡོ་རྗེ་སེམས་དཔའ་རིགས་ལྔ་ཡོད་པ་ཡིན་ན་ཡང་རྡོར་སེམས་དཀར་པོ་འདིའི་ནང་ལ་ཚང་མ་ཚུར་བསྡུས་བཞག་པ་དེ་འདྲ་གཅིག་པ་མཚོན་བྱེད་གཅིག་པ་རེད། འོ་དེ་ཡིན་དུས་ད་དེ་རིང་ང་ཚོ་འདིའི་ནང་ལ་ཏོག་ཙམ་ཅིག་འགྲེལ་བཤད་བརྒྱབ་ན་བསམ་ཟེར་བ་མང་པོ་རང་མེད་ཅིག་གསུམ་པ། དོན་གསུམ་པ་དེ་སྒྲིབ་པ་སྦྱོང་བ་ལ་བླ་མ་རྡོ་རྗེ་སེམས་དཔའ་བསྒོམ་བཟླས་བཤད་པ་དེ་ལ་ཐོག་མར་འདི་ནི་མ་ཚིགས་བཅད་ཅིག་འདུག་སྒྲིབ་གཉིས་དྲི་མས་དབེན་ཀྱང་སྦྱོར་ཚུལ་སྦྱོང་ཚུལ་སྟོན། ད་ཚིག་དེ་ཚོ་ཧ་ལས་ཡས་ཀྱི་ནུས་པ་ཆེན་པོ་རྫ་དཔལ་སྤྲུལ་རིན་པོ་ཆེ་གིས། དོན་དག་ག་རེ་གསུང་གི་འདུག་ཟེར་ན། སྒྲིབ་གཉིས་དྲི་མས་དབེན་ཀྱང་སྦྱོང་ཚུལ་སྟོན། ད་ཅི་ངས་སྒང་ལ་བཤད་ཚར་སོང་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད་ད་ཟེར་ཏེ། ད་དུང་དཔེ་ཆ་ཁ་ཤས་ནང་ལ་དཔེར་ན་རྒྱུད་བླ་མའི་ནང་ལ་ག་རེ་བཤད་ཡོད་རེད། མཚན་བཟང་32། དཔེ་བྱད་80་ལ་སོགས་པ་སྐུ་ཡི་ཡོན་ཏན་བཅུ་ཕྲག་10་དང་12་ཀྱིས་འདྲེས་ཟེར་དེ་སྐད་དེ་ཡོངས་སུ་རྫོགས་པ་དེ་ལ་རང་ཆས་སུ་ཡོད་རེད་ཟེར་བ་དེ། འོ་ན་སྣང་གི་མི་འདུག་མཐོང་མི་འདུག་ཟེར་ན། འོ་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གིས་བསྒྲིབས་སོང་། བསྒྲིབས་ཡོང་དུས་གང་ལ་མཐོང་གི་ཡོད་མ་རེད། གཞན་སེམས་ཅན་ཐམས་ཅད་རྒྱུད་ལ་མཚན་བཟང་32། དཔེ་བྱད་80་སྤྲས་པ་རེད། གསུང་དབྱངས་ཡན་ལག་60་རང་བཞིན་རེད། འདི་ཡང་ང་ཚོས་མཐོང་གི་མི་འདུག་བ། རྒྱུ་མཚན་ཅིག་རེད། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གིས་བསྒྲིབས་སོང་། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཡོན་ཏན་ལ་ཟག་མེད་ཀྱི་སྡེ་ཚན་21་ཟེར་དེ་འདྲ་བརྩི་ཡས་ཡོད་རེད། ཟག་མེད་ཀྱི་སྡེ་ཚན་21་པོ་དེ་གའི་ཐམས་ཅད་དེ་རང་ཆས་སུ་ཡོད་རེད། ད་ནི་དཔེར་ན་མཚན་བཟང་32་ནང་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཤངས་འདི་ག་རེ་ཟེར་སྙན་མཆོག་དེ། སྙན་མཆོག་མ་རིང་པོ་རེ་བྱུང་བ་དེ། འོ་དེ་སེམས་ཅན་ཐམས་ཅད་རྒྱུད་ལ་ངོ་མ་ཁོ་རང་ཡོད་རེད་ཟེར་བ་རང་ཆས་སུ་ཡོད་རེད། ཡིན་ནའི་ང་ཚོས་མཐོང་གི་ཡོད་མ་རེད། དྲི་མས་བསྒྲིབས་སོང་བ། འོ་དེ་ཡིན་ཙང་དེའི་ནང་ལ་ཡོད་བསྡད་མཁན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་སངས་རྒྱས་འདི་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་ཙང་། སྒྲིབ་པ་གཉིས་ཟེར་བས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་དང་། འོ་དེ་དྲི་མ་གཉིས་པོ་དེ་ཡོད་རེད་པས་ཟེར་ན། ཡོད་མ་རེད་གསུངས་པ། ག་རེ་བྱས་ནས། སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་དེ་སོ་སོ་ལ་འདུག་ག་སྒྲིབ་གཉིས་ཡོད་མ་རེད་ང་ཚོ་ལ། ངོ་མ་བྱས་ན། རང་བཞིན་ཡག་པོ་བསམ་བཏང་ཡིན་ན་དེ་རེད། སྦྱོང་ཚུལ་སྟོན། ད་སྒྲིབ་གཉིས་སྒྲིབ་པ་གཉིས་མེད་ནའི་སྒྲིབ་པ་གཉིས་སྦྱང་ཡས་ཀྱི་ཚུལ་བསྟན་གྱི་འདུག་རྣམ་གཞག་དེ་བསྟན་གྱི་འདུག་སྒྲིབ་གཉིས་སྦྱང་སྟངས་དེ་བཤད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་སོང་ན། ཨོ། འདོད་ཆགས་ཞེ་སྡང་གཏི་མུག་གིས་བསླད་ནས། དེ་ནི་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གའི་དེ་མངོན་སུམ་དུ་སྣང་གི་མི་འདུག་ཕ་གི་སྒྲིབ་བསྡད་འདུག་བ། སྒྲིབ་བསྡད་ནས་འོ་འདི་ཕར་སྦྱང་གི་ཡོད་རེད་མ་གཏོགས་ནང་ལ་ཡོད་བསྡད་མཁན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་རྫོགས་དེ་གའི་དེ་ལ་སྒྲིབ་པ་གཉིས་བྱས་ནས་ཕར་སྦྱོང་བྱ་སྦྱོང་བྱེད་ལས་འདས་སོང་བ་རེད། སྦྱང་དགོས་ཀྱི་མ་རེད། ཉོན་མོངས་སྤང་དགོས་ཀྱི་མ་རེད། གསར་དུ་ཡར་སྐྱེ་དགོས་ཀྱི་མ་རེད། ཡོད་ག་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ད་ཁ་ཤས་ང་ཚོ་དཔེར་ན་མི་བླ་མ་ཁ་ཤས་ང་ཚོ་སོ་སོའི་རྩ་བའི་བླ་མ་དེ་དེ་འདྲའི་ཡག་པོ་ཅིག་དངོས་གནས་སོ་སོ་ལ་དད་པ་དམ་ཚིག་བརྟན་པོ་ཅིག་ཡོད་ན། རྩ་བའི་བླ་མ་དེ་ཆེ་ཆུང་ལྟ་ཡ་ཡོད་མ་རེད། སོ་སོའི་རྩ་བའི་བླ་མ་དེ་སངས་རྒྱས་ཐམས་ཅད་འདུས་པའི་སྐུ་རེད། དེ་ལྟ་ཡིན་དུས་གང་ལ་སྐུ་དེ་ཚོ་ཡང་མཚན་བཟང་32་ཁྲ་ལམ་མེ་ཡོད་དེ་འགའི་མཇལ་མཁན་དེ་འདྲ་ཡོད་རེད། ཁ་ཤས་ག་རེ་བྱས་ནས་དེ་མཇལ་མཁན་མི་དེ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དག་པའི་རྟགས་རེད། དག་ཚར་བའི་རྟགས་རེད། དེང་སང་ཁོང་གིས་མཇལ་གྱི་འདུག་བ། ད་མེད་ཙང་ང་ཚོ་ད་ལ་སུ་གཅིག་ལ་དེ་ནས་དེ་འགྲིག་སངས་རྒྱས་མཚན་བཟང་32་གསུམ་དེ་འདྲ་མཐོང་མི་འདུག་བ་ང་ཚོས། འདོད་ཆགས་ཞེ་སྡང་གཏི་མུག་དེ་དག་ཡོད་མ་རེད། དེ་རེད། གཞན་སེམས་ཅན་ཐམས་ཅད་རྒྱུད་ལ་རང་ཆས་སུ་ཡོད། དེ་ངས་ད་ག་བཤད་ཀྱི་ཡོད་མ་རེད། ད་དཔེ་ཆ་དེ་འདྲའི་ནང་ལ་ཡོད་རེད། སངས་རྒྱས་ཀྱི་བཀའ་འགྱུར་ནང་ལ་ཡོད་རེད། ད་ག་ནང་བཞིན་བཀའ་འགྱུར་དེ་གའི་དེ་མདོ་བཀའ་བར་པ་མཚན་ཉིད། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། བཀའ་ཐ་མ་དེ་གའི་དེ་ཆོས་གསུང་ཚད་ཆོས་འཁོར་རིམ་པ་གསུམ་པ་བསྐོར་བ་དེ་གའི་དེ་ཆ་ཚང་ཚུར་གཅིག་ཏུ་བསྡུས་པའི་གི་བསྟན་བཅོས་དེ་ག་གི་རེད་ཟེར་ན་རྒྱུད་བླ་མ་རེད། ཨུ་ཏྲ་ཏནྟྲ་ཟེར། རྒྱུད་བླ་མའི་ནང་ལ་འོ་དེ་ཚོ་ཚང་མ་གསུངས་པ་དེ་འདྲ་ངས་ཟེར། དེ་འདྲ་ད་ག་ཟེ་ངས་ཅིག་བཤད་ཀྱི་མི་འདུག་འོ་དེ་རྒྱུད་བླ་མའི་གི་དགོངས་དོན་དེ་འདྲ། བཀའ་བར་པ་ཐ་མ་དེ་ལ་གསུང་དུས་གང་ལ་སངས་རྒྱས་ད་ག་རང་གསུངས་ཀྱི། འོ་དེ་ཡིན་ཙང་ང་ཚོས་མ་མཐོང་བའི་རྒྱུ་མཚན་ཅི་རེད། འདོད་ཆགས་ཞེ་སྡང་གཏི་མུག་གིས་འདུག་པ། བྲག་མཁྲེགས་པོ་དེ་འདྲའི་ནང་བཞིན་བྱས་ནས་བཀག་ནས་བསྡད་ཡོད་རེད། དེ་ནང་ལ་ཡོད་བསྡད་མཁན་བདེ་བར་གཤེགས་པའི་སྙིང་པོ་བྱང་ཆུབ་སེམས་དེ་ཚུར་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། ད་བྲག་འདི་གཏོར་དགོས་རེད། ད་དེ་རེད། ད་དོན་དག་དེ་རེད། ད་དྲག་དེ་ག་གི་རེད་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གི་རྐྱེན་བྱས་ནས་སྡིག་སྒྲིབ་བསགས། སྡིག་པ་དང་སྒྲིབ་པ་མང་པོ་ཞིག་བསགས་ཡོད་རེད། འོ་དེ་རེད། འདི་ཕར་གཏོར། འདི་གཏོར་ན་ཁྱེད་རང་སངས་རྒྱས་རང་ད་ག་རང་ཡོད་ག་རེད་མ་གཏོགས་སངས་རྒྱས་གསར་དུ་སྐྱེ་ཡ་ཡོད་མ་རེད། ད་དེ་རེད། འོ་རྒྱུ་མཚན་དེ་དེ་ཚོ་ཤེས་ན་ད་དཔེ་མི་སྲིད་ཡག་པོ་མ་རེད་པས། ད་དཔེ་ཆ་སྦྱང་གི་ཡོད་རེད། ཁྱེད་རྣམ་པ་ཚོ་ད་ཡིག་ཚད་བཏང་དགོས་རེད་པ། ཡིག་ཚད་བཏང་ནས་དྲི་བ་དེ་འདྲ་སླེབས་སོང་ན་འོ་དེ་འདྲའི་འོ་ད་རྒྱུ་མཚན་འདི་རེད་དོ། སོ་སོའི་བློ་ལ་ཡི་ཟིན་ཡོད་རེད། བློ་ལ་མ་ཟིན་མེད་པ་ཡིན་ནའི་གལ་ཏེ་དེ་འདྲའི་ཤེས་ཀྱི་འདུག་ན་དེའི་སྟེང་དུ་ད་དུང་གསར་པ་བྲིས་ཡ་འདུག་ག་བྲིས་ཆོག་གི་རེད་པ། རྒྱུ་མཚན་གཅིག་པ་རེད། དཔེ་ཆ་ཚང་མ་ཕར་ཚུར་ཁ་བཀབ་ཆོག་གི་གཅིག་པ་རེད། འོ་རྒྱུ་མཚན་དེའི་ཕྱིར་སྒྲིབ་གཉིས་དྲི་མས་དབེན་ཀྱང་ཟེར། སྒྲིབ་པ་གཉིས་དྲི་མ་དེ་ཡོད་རེད་ཡོད་མ་རེད་གསུངས། ཡིན་ན་ཡང་སྦྱོང་ཚུལ་སྟོན། སྦྱང་སྟངས་དེ་སྒྲིབ་གཉིས་ཕར་སྡིག་པ་བཤགས་སྟངས་དེ་སྒྲིབ་པ་སྦྱོང་སྟངས་དེ་ཕར་བསྟན་གྱི་འདུག་ག་ག་རེ་བྱས་ནས་ལམ་མཆོག་མཐར་ཕྱིན་ངས་ཀྱང་སློབ་པའི་ཚུལ། ལམ་མཆོག་མཐར་ཕྱིན་ངས་ཀྱང་སློབ་པའི་ཚུལ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། དང་པོ་ཉིད་ནས་བསམ་བཏང་ན་དང་པོ་ཉིད་ནས་ཡེ་གདོད་མ་ཉིད་ནས་སངས་རྒྱས་རང་རེད། སངས་རྒྱས་ལ་ད་ལམ་དམན་པ་དེ་མ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་མ་ནི་ཡང་འགྲོ་དགོས་མ་རེད་པ། ཡ་གི་ལམ་སང་མཐར་ཐུག་གང་ལ་མི་སློབ་པའི་ལམ་ཟེར་ལབ་པ་ནང་བཞིན་ལམ་མཆོག་མཐར་ཕྱིན་ངས་ཀྱང་། ལམ་མཆོག་མཐར་ཕྱིན་གྱི་ལྟ་བ་སློབ་ཚར་མཐའ་གཅིག་ཏུ་ངེས་ཚར་བ་ཡ་གི་སླེབས་ཚར་བ་རེད་དེ། ད་དུང་ག་རེ་བྱེད་ཀྱི་ཡོད་རེད། སློབ་པའི་ཚུལ་སློབ་སྦྱོང་བྱེད་པའི་གི་ཚུལ་བསྟན་གྱི་འདུག་ག་འོ་ད་སློབ་སྦྱོང་བྱེད་པའི་ད་དོན་དག་ག་རེ་གསུང་གི་འདུག་སྲིད་ཞིའི་མཐའ་ལས་འདས་ཀྱང་སྲིད་ན་སྣང་། སྲིད་པ་དང་ཞི་བ་སྲིད་པ་ཁམས་གསུམ་གྱི་འཁོར་བའི་ནང་ལ་ཡང་བསྡད་ཡོད་མ་རེད། བཞུགས་ཡོད་མ་རེད། དེ་ནས་ཡང་བསྡད་ཚར་རེད་ཟེར་དུས་གང་དེ་ནས་ཡང་ཐར་ཚར་རེད། ཞི་བ་མྱ་ངན་ལས་འདས་པ་ཡ་གི་ཉན་ཐོས་དང་རང་སངས་རྒྱས་དགྲ་བཅོམ་པ་འདུག་བ། འདིའི་གོ་འཕང་ལ་ཡང་བསྡད་ཡོད་མ་རེད། འདི་ནས་ཡང་ཐར་ཚར་རེད། སངས་རྒྱས་གོ་འཕང་ཐོབ་ཚར་རེད། ལམ་མཆོག་དེ་ངེས་ཚར་བ་རེད། སངས་རྒྱས་དངོས་དེ་སོ་སོའི་རྒྱུད་ལ་ཡོད་པ་རེད། རེད་དེ་ཡིན་ནའི་སྲིད་ཞིའི་མཐའ་ལས་འདས་ཀྱང་སྲིད་ན་སྣང་། རེད་དེ་འདྲས་ད་སྲིད་པ་ཁམས་གསུམ་གྱི་འཁོར་བ་ལ་འཁོར་བ་ལས་ཐར་ཚར་རེད། ཞི་བ་མྱ་ངན་ལས་འདས་པ་ལས་ཐར་ཚར་བ་རེད་དེ། ད་དུང་འཁོར་བའི་ནང་ལ་བཞུགས་པ་ནང་བཞིན་བསྟན་གྱི་འདུག་གསུངས། འོ་དེ་འདྲ་བ་སུ་རེད་ཟེར་ན་ཁྱེད་རང་གི་རྩ་བའི་བླ་མ་དེ་རེད་གསུངས། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་ཟེར་བ་དེ་ད་དེ་འདྲ་བ་མཚུངས་པ་མེད་པ། སུ་གཅིག་དང་ཡང་མཚུངས་པ་མེད་པ། སུ་གཅིག་དང་ཡང་འགྲན་ཟླ་མེད་པ། ཨིན་ཇི་ནང་ལ་ནི་མེ་ཆི་ལེ་སི་ཟེར་དེ་རེད། འགྲན་ཟླ་མེད་པ་མཚུངས་པ་མེད་པ། འོ་དེང་སང་སངས་རྒྱས་དང་ཁྱོད་སུ་གཅིག་དང་འདྲ་བ་མེད་པ། བདག་གི་རྩ་བའི་བླ་མ་དེ། ག་རེ་རེད་འདུག་ཟེར་ན་སྒྲིབ་གཉིས་སྤང་བྱ་སྤང་བྱེད་ལས་འདས་ཚར་རེད། ཁོང་སངས་རྒྱས་གོ་འཕང་དམ་པ་ཡེ་གདོད་མ་ཉིད་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར་ཡོད་དེ། ལམ་མཆོག་དེ་དང་པོ་ཉིད་ནས་ཁོང་ཐོབ་ཚར་བ་རེད་ཟེར། སྲིད་པ་ཁམས་གསུམ་གྱི་འཁོར་བ་ལས་དང་པོ་ཉིད་ནས་ཐར་ཚར་བ་རེད། ཞི་བ་ནས་ཐར་ཚར། ཞི་བ་མྱ་ངན་ལས་འདས་པ་རེད། སངས་རྒྱས་གོ་འཕང་རེད་ཟེར། ཡིན་ནའི་ཁམས་གསུམ་འཁོར་བའི་ནང་ལ་བསྡད་བཞག་སོང་། ག་རེ་ཆེད་དུ་བསྡད་པ་རེད། མཐའ་ཡས་པ་སེམས་ཅན་དེ་སྐྱབས་ཡས་ཀྱི་ཆེད་དུ། དེ་ཡིན་ཙང་སངས་རྒྱས་གཞན་དང་མཚུངས་ཀྱི་མི་འདུག་མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། དེ་འདྲ་བའི་བླ་མ་གི་བདག་གི་རྩ་བའི་བླ་མ་དེ་ལ་སྒོ་གསུམ་གུས་པས་ཕྱག་འཚལ་གྱི་ཡོད་གསུངས། ད་འདི་སོང་བ་ཕྱག་འཚལ་ཕྱག་འཚལ་ཟེར་དེ་ག་ས་སྔས་མ་ནས་ངས་ལུས་ཀྱིས་བཤད་པས། འདི་གཉིས་དེ་ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པ་རེད། དེ་གཉིས་ལག་ལེན་བསྟར་ནས་ང་སངས་རྒྱས་ས་ལ་ཁྱེད་རང་ནང་བཞིན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་དོན་དག་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། འདི་ཡིན་དུས། བླ་མ་ལ་ག་ཚོད་རྩ་ཆེན་པོ་བརྩིས་གནང་གི་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཁོ་རང་སངས་རྒྱས་དངོས་རེད། ད་དུང་ཁོ་རང་གི་རྩ་བའི་བླ་མ་དེ་ལ་བསམ་གྱིས་མི་ཁྱབ་པ་བརྩི་གི་མི་འདུག་བས། དེ་རེད། ང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། རྩ་བའི་བླ་མ་ལ་ཡི་བརྩི་ཐུབ་ཀྱི་མ་རེད། མདུན་ལ་སླེབས་དུས་སྒང་ལ་གུས་ཞབས་རེ་བྱེད། གཞན་ནམ་རྒྱུན་བརྗེད་ཚར་རེད། འོ་དེ་འདྲས་མ་རེད་གསུངས་པ་རེད། རྫ་དཔལ་སྤྲུལ་རིན་པོ་ཆེ། དུས་དང་རྣམ་པ་ཀུན་ཏུ་བླ་མ་དང་འབྲལ་བ་མེད་པ་རེད། ང་ཚོ་བསམ་སྟངས་དང་ཁོང་ཁྲོ་ལངས་དུས་སྒང་ལ་བླ་མ་དྲན་གྱི་ཡོད་རེད། དྲན་གྱི་ཡོད་མ་རེད་ད་ལྟ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་བྱེད་དུས་སྒང་བླ་མ་དྲན་གྱི་འདུག་དྲན་གྱི་མི་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཐུགས་ལ་བླ་མ་དང་འབྲལ་བ་མེད་པ་རེད། དུས་དང་རྣམ་པ་ཀུན་ཏུ། རྒྱུ་མཚན་དེའི་ཕྱིར་རྫ་དཔལ་སྤྲུལ་རིན་པོ་ཆེ་དེ་སངས་རྒྱས་དང་གཅིག་པ་རེད། ཁྱད་པར་ཡོད། གུ་རུ་རིན་པོ་ཆེ་དངོས་རེད། འོ་ཁོང་གིས་ད་རྩ་བའི་བླ་མ་ལ་ག་ཚོད་བརྩི་གི་འདུག་དེ་གཟིགས་དང་ཟེར་ཡོད་རེད། དེང་སང་ངས་ཡང་འདི་སྐད་ཆ་འདི་ཡང་གལ་ཆེན་པོ་རེད་འདུག་བ། རྩ་བའི་བླ་མ་ ཡི་དམ་སོ་སོའི་གི་ང་ཡི་དམ་ག་རེ་བསྟེན་དགོས་རེད། ངའི་བླ་མ་དེ་སུ་ཡིན་ནམ་ལབ་སོང་ན། ཚེ་རབས་ནས་ཚེ་རབས་བར་དུ་འབྲེལ་བ་ཡོད་བསྡད་མཁན་དེ་རེད། ཚེ་རབས་ནས་ཚེ་རབས་བར་དུ་འབྲེལ་བ་ཡོད་བསྡད་མཁན་དེ། དེ་འདྲ་བའི་བླ་མ་དེ་མཚན་ཐོས་པ་ཙམ་གྱིས་མིག་ནས་མིག་ཆུ་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲའི་ཤར་རྒྱུ་ཡོད་རེད། ཆོས་ཐོས་པ་ཙམ་གྱིས་ཡིད་འཕྲོག་ནས་ཕར་རང་བཞིན་གྱིས་ག་རེ་ཟེར་དགོས་རེད། སེམས་ཤོར་འགྲོ་ཡ་དེ་འདྲ་ཆགས་ཡ་ཡོད་རེད། ཨོ་རྒྱུ་མཚན་དེ་དག་ལ་ལྟོས་ནས་རང་གི་རྩ་བའི་བླ་མ་དེ་ཨོ་དེ་འདྲའི་ཞིག་བཟུང་དགོས་རེད་མ་གཏོགས། ལམ་སང་ཁོ་རང་གང་བྱུང་མང་བྱུང་ཞིག་བསྟེན་ཟེར་ན་ཨོ་འདི་ངའི་རྩ་བའི་བླ་མ་རེད་ལབ་པས་འགྲིག་གི་ཡོད་མ་རེད། ག་ཚོད་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་ཅིག་ཡིན་པ་ཡིན་ན་ཡང་། རང་གི་ཚེ་རབས་ནས་འབྲེལ་བ་མེད་པ་ཅིག་ཡིན་ན་དེ་ཙམ་གྱིས་ཕན་པ་ཡོང་གི་ཡོད་མ་རེད། མི་ལ་རིན་པོ་ཆེ་མི་ལ་རས་པ་ལ་དང་པོ་བྱེད་མཁན་དེ་རྙིང་མ་བའི་གི་སྔགས་འཆང་ཅིག་གཏེར་སྟོན་ཅིག་བྱས་པ་རེད་ཟེར་སོང་། ཚེ་གཅིག་ལུས་གཅིག་ད་ལྟ་ནུབ་གཅིག་ལ་ངས་སངས་རྒྱས་གོ་འཕང་སྟེར་གི་གདམས་པ་དེ་ཡོད་དེ། ཁྱེད་རང་ངའི་སློབ་ཕྲུག་མ་རེད་གསུངས་རེད། ཁྱེད་རང་གི་རྩ་བའི་བླ་མ་ཚེ་རབས་ནས་འབྲེལ་བ་ཡོད་མར་པ་རེད་གསུངས་འདི་རེད་དེ། དེ་གནང་ཐུབ་མི་འདུག་བ། དེང་སང་སྐབས་འགའ་ལ་སྨོན་ལམ་འདྲ་བཏབ་དགོས་རེད། ངས་ཟེར་ཡས་དེ་འདི་རེད་དེ། ངའི་རྩ་བའི་བླ་མ་དང་འབྲེལ་མཇལ་བ་ཤོག་ཅིག་ཚེ་རབས་ནས་ཚེ་རབས་དང་འབྲེལ་བ་ཡོད་དེ་འགས། ད་ལྟ་སོ་སོའི་རྩ་བའི་བླ་མ་སོ་སོའི་བརྩི་ཡས་ད་ག་རང་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་པའི་བླ་མ་ཡིན་ཆོག་གི་རེད། ཨོ། ཡང་ན་དེ་འདྲས་བྱས་ནས་སོ་སོ་གི་ཆོས་ཞུ་ཡོང་དུས་སྒང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་དེ་འདྲས་ཉམས་དང་སྣང་བ་དེ་འདྲས་མ་འདྲ་བ་ཐུན་མོང་མ་ཡིན་པ་དེ་འདྲས་ཤར་རྒྱུ་དེ་འདྲས་ཡོད་རེད། དེ་འདྲས་དང་འབྲེལ་བ་ཡོད་དེ་འགས་དེ་སོ་སོ་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་དེ་འགས་བླ་མ་དེ་འདྲས་ཆགས་འགྲོ་གི་རེད། ཨོ་དེ་ཡིན་ཙང་གནད་འགག་ཆེན་པོ་རེད་འདུག་བ། སོ་སོའི་ཡི་དམ་སུ་ཡིན་པ། ཨོ་ཕུར་པ་རྡོ་རྗེ་གཞོན་ནུ་ཁྱེད་རང་གི་ཡི་དམ་རེད་ད་ཟེར་ལབ་པ་ཙམ་གྱིས་འགྲིག་གི་མ་རེད་དེ། ཡང་ཁ་ཤས་ཕུར་པ་ལ་མ་དགའ་མཁན་དེ་འདྲ་ཡོད། ཨོ་རྟ་མགྲིན་དེ་ཧ་ཡ་གྲཱི་བ་དེ་ཁྱེད་རང་གི་ཡི་དམ་ཡིན་ད་ཟེར་ལབ་པ་ཡིན་ན་ཡང་དེ་ལ་མ་དགའ་མཁན་དེ་འདྲ་ཡོང་གི་འདུག་ཁ་ཤས། ཁོང་རྣམ་པ་ཚོ་ལ་ཡི་དམ་དེ་ཚོ་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། སངས་རྒྱས་ཐམས་ཅད་ཡོན་ཏན་གཅིག་པ་གཅིག་རྐྱང་རེད། མཁྱེན་བརྩེ་ནུས་གསུམ་གྱི་རང་བཞིན་རེད། ཡ་གི་འདུག་བ། མཁྱེན་བརྩེ་ནུས་གསུམ་དེ་གསུམ་གྱི་རང་བཞིན་དེ་སངས་རྒྱས་ཐམས་ཅད་ལ་ཡོད་རེད། གཅིག་པ་གཅིག་རྐྱང་། ཡིན་ནའི་སོ་སོ་དང་ཀོ་ནེག་ཤན་ཟེར་གྱི་འདུག་བ། འབྲེལ་བ་ཡོད་མེད་ལ་ཁྱད་པར་འགྱུར་འགྲོ་གི་དེ། ད་ག་ཙམ་གྱི་རླབས་ཆེ་ཆུང་ཤུགས་ཆེ་ཆུང་ནུས་པ་ཆེ་ཆུང་འོ་དེ་འདྲའི་ཡོད་རེད། དེང་སང་རྩ་བའི་བླ་མ་ལ་ག་རེ་ཟེར་གྱི་འདུག་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ཁྱད་པར་འཕགས་ཟེར་གྱི་འདུག་རྩ་བའི་བླ་མ་ལ། སངས་རྒྱས་དང་ངའི་རྩ་བའི་བླ་མ་གཉིས་ཡོན་ཏན་སུ་ཆེ་གི་རེད་ཟེར་སོང་ན་འདྲ་འདྲ་རེད་གསུངས། ཡིན་ནའི་བཀའ་དྲིན་ངའི་བླ་མ་རྩ་བཀའ་དྲིན་ཆེ་གི་རེད་གསུངས། དེ་ཡིན་ཙང་རྩ་བའི་བླ་མ་ལ། དེ་སངས་རྒྱས་དེ་ཡོན་ཏན་གཅིག་པ་གཅིག་རྐྱང་རེད་འདུག་བ། སངས་རྒྱས་གཞན་དག་སོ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 ་དང་འབྲེལ་བ་མེད་དེ་འགས་དེ་སྡུག་ག་རེད་ཟེར་གི་ཡོད་མ་རེད། ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་དེ་འགས་དེ་ཡིན་ཙང་ཀོ་ནེག་ཤན་བཞག་ཡས་དེ་གལ་ཆེན་པོ་རེད། ཆོས་ཡིན་གཅིག་མིན་གཅིག་སྨོན་ལམ་འདྲ་ང་ཚོ་སྨོན་ལམ་བཏབ་དུས་སྒང་ལ་འདི་རེད། དེ་གཞན་དོན་དེ་འདྲ་ངས་རྟག་པར་ལབ་གི་ཡོད། འདོན་པ་དེ་ཕར་སྤུས་དག་པོ་ཞིག་འདོན་ད་ག་ཡང་ཐག་ཆོད། འདི་ཕྱི་གཉིས་ཕན་རེད། རང་གཞན་གཉིས་ཕན་རེད། སོ་སོ་ལ་ཕན་གི་རེད། གཞན་དག་ལ་ཕན་གི་རེད། དེ་མེད་ན་ལོ་12ཀྱི་སྒོམ་བརྒྱབ་སོང་ནས་ད་དུང་སྡིག་སྒྲིབ་མང་པོ་དག་གི་མི་འདུག་ད། དུས་སྐད་ཅིག་མ་གཅིག་ལ་སྙིང་རྗེ་བཅོས་མ་མ་ཡིན་པ་བྱེད་རྒྱུ་དང་སྡིག་སྒྲིབ་ཐམས་ཅད་དག་འགྲོ་གི་འདུག་བ་དེ། དེ་ཡིན་ཙང་དེ་འདྲས་ཤེས་ན་ནི་ཡག་ཤོས་རེད། དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཐབས་ལ་མཁས་པ་དེ་འདྲས་ཤེས་ན། ཆོས་ཟེར་མཁན་དེ་ངས་རྟག་པར་དེ་ལ་ཆོས་ཟེར་མཁན་དེ་བྱེད་ཤེས་ན་དཔེ་མི་སྲིད་ལས་སླ་པོ་རེད་གསུངས། ལས་སླ་པོ་ཡིན་པའི་རྒྱུ་མཚན་རེད། གནད་འགག་དེ་ཤེས་སོང་ན་ལོ་12 དམིགས་པ་ཡག་པོ་ཅིག་མ་བཟུང་། བླ་མ་དེ་ཡག་པོ་མ་སྒོམ། ཡག་པོ་མ་ཤེས། ལོ་12སྒོམ་བརྒྱབ་པ་དང་། སྐད་ཅིག་དེ་མ་ཐག་ཏུ་སྙིང་རྗེ་བཅོས་མ་མ་ཡིན་པ་སྐྱེ་བ་བྱས་སོང་ན་སྐད་ཅིག་དེ་མ་ཐག་པ་དེ་ཕན་ཡོན་ཆེ་བ་འདུག་བ་དེ། བྱེད་ཤེས་ན་དེ་རེད། བྱེད་མ་ཤེས་ན་ད་ག་ཚོད་བསྐལ་པ་བར་དུ་བསྒྲུབས་ནས་ཁྱེད་རང་འགྲུབ་ཐུབ་མ་རེད་གསུངས། བསྐལ་པ་བར་དུ་སངས་རྒྱས་ཀྱི་སྔགས་བཟླས་པ་ཡིན་ནའི་དམིགས་པ་དེ་ཡག་པོ་མེད་ན་འགྲུབ་ཐུབ་མ་རེད། དམིགས་པ་དང་ཏིང་འཛིན། ལྷ་སྔགས་ཏིང་འཛིན་རྫས་ཟེར་འདུག་བ། ལྷ་སྔགས་ཏིང་འཛིན་རྫས། ལྷ་དེ་ཡི་དམ་རེད། དེ་སྔགས། ཏིང་འཛིན་ཟེར་དམིགས་པ་རྩེ་གཅིག་ཏུ་གནས། དེ་ནི་རྫས་ཟེར། རྫས་ད་རྫས་ཆ་དཔེར་ན་ཁ་ཤས་ཀྱིས་རལ་གྲི་བསྣམས་བསྡད་མཁན། ཁ་ཤས་ཀ་པཱ་ལ་བསྣམས་བསྡད་མཁན། ཁ་ཤས་ཀྱིས་གྲི་གུག་བསྣམས་བསྡད་མཁན། འོ་ད་ག་འདི་འདྲའི་འདྲ་མི་འདྲ་ཡོང་གི་འདུག་འོ་འདི་འདྲའི་ཁྱད་པར་ཡོད་མ་རེད། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ད་སོ་སོ་ལ་དགའ་འདི་དགའ་འདི་སྡུག་ག་ཟེར་འདི་འདྲའི་སོ་སོས་ལབ་གི་ཡོད་རེད་མ་གཏོགས་ཁྱད་པར་སྤུ་ཙམ་ཡོད་མ་རེད། འོ་རྒྱུ་མཚན་དེའི་ཕྱིར་སྒྲིབ་གཉིས་སྦྱོང་བ་ལ་མཆོག་ཏུ་གྱུར་པ་དེ་ག་རེ་རེད་འདུག་ཟེར་དུས། རྡོ་རྗེ་སེམས་དཔའ་སྒོམ་བཟླས་འདི་རེད། ད་འདི་གནད་འགག་ཆེན་པོ་རེད། ད་ང་རང་ཚོ་སློབ་སྦྱོང་བྱེད་མཁན་སློབ་པ་སློབ་གཉེར་བྱེད་མཁན་རེད་བ། སློབ་པ་སློབ་གཉེར་བྱེད་ཡ་ལ་སྡིག་སྒྲིབ་སྦྱང་ཡ་དེ་གནད་འགག་ཆེན་པོ་རེད། དཔེ་མི་སྲིད་གལ་ཆེན་པོ་རེད། ད་ག་སེ་སྡིག་སྒྲིབ་སྦྱང་བ་ཙམ་གྱིས་རིག་པ་ད་ག་སེ་འབར་ཡོང་གི་རེད། ཡག་ག་ཤེས་ཀྱི་རེད། བར་ཆད་མེད་པ་ཡོང་གི་རེད། དེང་སང་སྐབས་འགའ་ལ་ཡང་སོ་སོ་གི་དཀའ་ལས་རྒྱབ་དུས་སྒང་ལ་དེ་བར་ཆད་དེ་འདྲ་ཡོང་གི་འདུག་བ། འོ་བར་ཆད་དུ་མི་འགྲོ་བའི་ཐབས་ཤེས་ཀྱི་ཁྱད་པར་ཡོད་རེད། སྒྲིབ་གཉིས་སྦྱང་ཡ་དེ་འདི་ག་བསམ་གྱིས་མི་ཁྱབ་པ་ཁྱད་པར་ཡོད་རེད། དེ་ཡིན་དུས་ད་དེའི་ནང་ལ་དོན་གསུམ་པ། སྒྲིབ་པ་སྦྱོང་བ་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ། ད་དེ་གནད་འགག་ཆེན་པོ་རེད་ད། ཕྲུ་གུ་དེ་འདྲ་དེ་སློབ་ཕྲུག་ཆུང་ཆུང་འདུག་བ། དེ་ཚོ་ཤེས་ན་ཡག་པོ་རེད། དེ་ཚོ་སྒོམ་སྟངས་དེ་ཚོ། ཕྱི་རྒྱལ་དེ་ཚོ་ཡིན་ན་ག་ས་ག་པ་ང་རང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། གྲྭ་པ་བླ་མ་ཡིན་ཟེར་གྱི་ཡོད་རེད། ཤེས་ཀྱི་ཡོད་མ་རེད། འོ་ད་ང་ཚོ་དེ་དཔེར་ན་མི་སྐྱ་ཕོ་མོ་དེ་འདྲ་ཡིན་ནའི་རེད། ག་རེ་ཡིན་ནའི་ང་རང་ཚོ་ནང་པ་ཡིན། ནང་པའི་མི་ཚང་ཞིག་ནང་ལ་སྐྱེས་སོང་ཟེར་གྱི་ཡོད་རེད། རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་ག་འདྲ་རེད་ཟེར་ན་གང་ཤེས་ཟེར་གྱི་རེད། ཕྱི་རྒྱལ་ལ་སྐད་ཆ་དྲིས་དང་ཐག་ཐག་ཐག་ལབ་ཡོང་གི་རེད། དེ་ནི་ངོ་ཚ་གི་མ་རེད་ང་རང་ཚོ། ཤེས་ཡས་དེ་གལ་ཆེན་པོ་རེད། སྒོམ་སྟངས་དེ་ག་འདྲས་སྒོམ་དགོས་འདུག་འོ་དེ་འདྲས་དེ་སོ་སོ་བསམ་བློ་བཏང་དགོས་རེད་བ། འོ་དེ་བྱས་དེ་གནད་འགག་ཆེན་པོ་རེད་འདུག་བ། དེ་བྱས་ནས་དེ་འདྲས་ད་དཔེ་ཆ་དེ་འདྲས་བྲིས་གནང་བ་རེད། མ་འོངས་སེམས་ཅན་ཆེད་དུ་དེ་འདྲས་དམིགས་ཏེ་བརྩམས་གནང་བ་རེད། ཕན་ཐོགས་ཀྱི་ད་ནི་བསམ་གྱིས་མི་ཁྱབ་པ་ད་མི་གྲངས་མེད་མང་པོ་ལ་ཕན་ཐོགས་ཡོང་གི་རེད་ད་དཔེ་ཆ་དེ། འདི་ཡོང་བའི་རྒྱུ་མཚན་ཅི་རེད་ཟེར་ན། རྫ་དཔལ་སྤྲུལ་རིན་པོ་ཆེ་དེ་སྙིང་རྗེའི་རང་གཟུགས་ཡིན་པའི་རྟགས་རེད། བྱམས་སྙིང་རྗེའི་བདག་ཉིད་ཡིན་པའི་རྟགས་རེད། དེང་སང་ཁོང་གི་དཔེ་ཆ་དེ་ད་ཕན་ཐོགས་ད་ག་ཚོད་ཡོང་གི་རེད། ད་ང་རྒྱལ་གྱི་ཐོག་ནས་བསམ་པ་ཡིན་ན་དཔེ་ཆ་དེ་ཕན་ཐོགས་ཡོང་གི་ཡོད་ས་མ་རེད་ཡང་། འོ་དེ་འདྲའི་ཁྱད་པར་འགྱུར་འགྲོ་གི་འདུག་བ། དེང་སང་འདི་བསམ་གྱིས་མི་ཁྱབ་པ་རེད་འདུག་བ། འོ་ཡ་རྡོ་རྗེ་སེམས་དཔའ་སྒོམ་བཟླས་ལ་ཆོས་སེམས་པའི་ཚུལ་ལ་སོགས་པ་གོང་དང་འདྲ་གཅིག་པ་རེད། ཆོས་སེམས་པ་ལ་སྣོད་ཀྱི་སྐྱོན་གསུམ་དང་དྲི་མ་དྲུག་སྤང་སྟངས་ལ་སོགས་པ་དང་འདི་ནི་དཔེ་སེམས་རྩེ་གཅིག་ཏུ་གཏད་ནས་ག་རེ་ཟེར་དགོས་རེད། སེམས་ཕྱི་ལོགས་ལ་མ་ཡེངས་པ་བྱས། དད་པ་དམ་ཚིག་བྱས། གུས་པ་བྱས། མོས་གུས་དགོས་ཀྱི་རེད། འོ་དེའི་ཐོག་ནས་ཆོས་ཉན་སྟངས་འདི་ཁ་སང་སྒང་ལ་དང་པོ་བཤད་པ་དང་གཅིག་པ་གཅིག་རྐྱང་རེད་གསུངས། ད་དེ་ཚོ་ཡང་སེ་ཡང་སེ་བཤད་དགོས་མ་རེད། ད་དངོས་གཞི་ངོ་མ་གསན་པར་བྱ་བའི་ཆོས་འདི་ག་རེ་རེད་འདུག་ཟེར་ན། ད་རེས་འདིའི་སྐབས་ལ་ཟབ་མོའི་ལམ་གྱི་ཉམས་རྟོགས་ཁྱད་པར་ཅན་སྐྱེ་བ་ལ་བར་དུ་གཅོད་པའི་གཙོ་བོ་ནི་སྡིག་སྒྲིབ་བག་ཆགས་ཡིན། འོ་དེ་རེད་ད། ཟབ་མོའི་ལམ་གྱི་ཉམས་རྟོགས་ད་དེ་ཟེར་ཡ། གནད་འགག་ཆེན་པོ་རེད་དོ། སོ་སོའི་རྒྱུད་ལ་ཉམས་དང་རྟོགས་པ། ཉམས་ཟེར་དུས་སྒང་ལ། ཨིན་ཇི་ནང་ལ་ནི་ཨེགས་པི་རི་ཡན་སི། རྟོགས་པ་ཟེར་དུས་སྒང་ལ་ཨིན་ཊུ་ཨི་ཤན་ཟེར་འདྲ། ང་ཚོ་མངོན་རྟོགས་རང་གི་རྒྱུད་ལ་རྟོགས་པ། དེ་འདྲས་ད་ཉམས་མྱོང་གི་ཚད་དང་ལྡན་པ། ཡོན་ཏན་གྱི་ཕར་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆགས་བསམ་གྱི་འདུག་ན། མཁས་པ་དང་གྲུབ་པ་གཉིས་ཆགས་བསམ་གྱི་འདུག་ན། ཡིན་གཅིག་མིན་གཅིག་ད་སྡིག་སྒྲིབ་སྦྱོང་ཡས་ལ་འབད་བརྩོན་བྱེད་དགོས་རེད། གང་ཡིན་ཟེར་ན་ཉམས་དང་རྟོགས་པ་རང་གི་རྒྱུད་ལ་སྐྱེ་བ་ལ་བར་ཆད་བྱེད་མཁན་གནོད་པ་སྐྱེལ་མཁན་གཙོ་བོ་དེ་སྡིག་པ་དང་སྒྲིབ་པ་རེད། སྡིག་པ་དང་སྒྲིབ་པ་རེད། འདི་གཉིས་ཀྱིས་གནོད་ཀྱི་ཡོད། དེ་ཙང་ཉམས་དང་རྟོགས་པ་འདི་སྐྱེ་བཅུག་གི་ཡོད་མ་རེད། ད་གལ་ཆེན་པོ་རེད་འདུག་རེད་མི་ཚང་བསམ་ད། ཉམས་དང་བླ་མ་དེ་ཉམས་དང་རྟོགས་པ་དཔེ་མི་སྲིད་མཐོ་པོ་རེད་ད་གསུངས་ཏེ་ནམ་མཁའ་དང་མཉམ་པ་ནང་བཞིན་ཡོད་རེད། པ་ག་རེ་གསུང་དགོས་བྱུང་ན་ཐོགས་པ་མེད་དེ་མཁན་སྙིང་རྗེའི་རང་བཞིན་ཅན་ཁོང་ཁྲོ་ལངས་ཡས་མེད་མཁན། འོ་ད་ཉོན་མོངས་དུག་གསུམ་འདི་གས་དེ་གང་མེད་པ་ནང་བཞིན། དུས་དང་རྣམ་པ་ཀུན་ཏུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཁོ་ན་ལ་དམིགས་ཏེ་མཁན། དེ་འདྲའི་མཁས་གྲུབ་གཉིས་ལྡན་གྱི་བླ་མ་ད། དགོངས་པའི་ཀློང་རྡོལ་ཟེར་གྱི་འདུག་བ། ག་རེ་གསུངས་མ་རེད་པ། ག་རེ་ཟེར་དགོས་རེད་ཟེར་དེ་འདྲ་ད་ཁྱོན་རང་ཡོང་ཡ་ཡོད་མ་ད། ང་ཚོ་ཡིན་ན་ད་དེ་འདྲ་ཡོང་གི་འདུག་ད་ག་རེ་ཟེར་དགོས་རེད་ད། ཨ་ནི་ཟེར་ག་ཟེར་ཚིག་དེ་ཚིག་མང་པོ་ཚིག་ལས་དེ་མང་པོ་རྒྱག་གི་མི་འདུག་འོ་དེ་འདྲས་རྒྱབ་དགོས་ཀྱི་མ་རེད་གསུངས་ཁོང་རྣམ་པ་ཚོ་ལ། ཚིག་རེ་རེ་ནས་ཕན་ཐོགས་ཆེན་པོ་ཡོད་དེ་གི་རེད། འོ་དེང་སང་ཉམས་དང་རྟོགས་པ་རང་གི་རྒྱུད་ལ་སྐྱེ་བསམ་གྱི་འདུག་ན། དེ་ལ་གནོད་པ་སྐྱེལ་མཁན་གྱི་གེགས་བར་ཆད་གཙོ་བོ་དེ་ག་རེ་ཟེར་ན་སྡིག་པ་དང་སྒྲིབ་པ་གཉིས་རེད། སྡིག་སྒྲིབ་གཉིས་སྤང་དགོས་ཀྱི་རེད་གསུངས། བར་དུ་གཅོད་པའི་གཙོ་བོ་ནི་སྡིག་སྒྲིབ་བག་ཆགས་ཡིན། འོ་ད་སྡིག་པ་དང་སྒྲིབ་པ་བག་ཆགས། བག་ཆགས་ཟེར་ཡས་དེ་དེ་རེད་དེ། ཟེར་ཡ། བག་ཆགས་ཟེར་ཡས་དེ་དངོས་སུ་སེམས་ཅན་བསད་པ་ལ་སོགས་པ་དེ་འདྲས་མ་ཡིན་མཁན། དཔེར་ན་སྐྱེ་བ་སྔོན་མ་སོ་སོ་གིས་སེམས་ཅན་མང་པོ་བསད་པའི་གི་རྒྱུ་མཚན་ལ་ལྟོས་ནས། སྤུ་གུ་ཆུང་ཆུང་སྐྱེས་མ་ཐག་ཏུ་བག་ཆགས་ཀྱི་དབང་གིས། འབུ་སྲིན་ཆུང་ཆུང་དེ་འདྲ་མཐོང་ཚད་གང་པོ་བསད་ཡ་ལ་དགའ་པོ་ཡོད་དེ་འདྲ། དེ་རེད། བག་ཆགས་དེ་རེད། ཡང་ན་སྐྱེ་བ་སྔོན་མ་སོ་སོས་རྐུ་མ་མང་པོ་རྒྱག་གི་ཡོད་པ་སོང་ཙང་། ཚེ་འདི་ལ་ཡང་ངང་མ་ཤུགས་ཤུགས་ཀྱིས་ལམ་སང་དེ་ཕར་ལག་པ་དེ་ཤོར་འགྲོ་གི་བསམ་ཞིང་། བསམ་བློ་དེ་ལམ་སང་རྐུ་མ་རྒྱག་པའི་ལ་བསམ་བློ་འཁོར་བསྡད་མཁན་ལམ་སང་ལམ་སང་ཤོར་འགྲོ་གི་རེད། འོ་དེ་འདྲའི་གི་རང་བཞིན་དེ་ཚོ་བག་ཆགས་ཟེར་དུས་གང་ལ། ཡི་གེ་ནང་ལ་རྒྱུད་བླ་མའི་ནང་ལ་ག་རེ་གསུངས་པ་རེད་ཟེར་དུས་གང་ལ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། འདོད་ཆགས་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད་གསུངས་རེད། ཡི་གེ་རྒྱུད་བླ་མའི་ནང་། འདོད་ཆགས་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་སྒྲིབ་པ་ཟེར་མཁན་ཅིག་མི་འདུག་གས། འདི་ཚུར་བསྡུས་པས་ན་སྒྲིབ་པ་གཉིས་རེད། སྒྲིབ་པ་སྐབས་འགའ་ལ་སྒྲིབ་པ་གསུམ་ཟེར། གསུམ་བཞག་ཡ་ཅིག་ཡོད་དེ། གང་ལྟར་གསུམ་བཞག་ནའི་མ་བཞག་ནའི་འདི་ཚུར་བསྡུས་པ་ཡིན་ན་འདི་ནང་ལ་སྙོམས་འཇུག་གི་སྒྲིབ་པ་ཟེར་མཁན་འདི་ཚུར་བསྡུས་སོང་། གང་ལྟར་འདི་གཉིས་ནང་ལ་མ་བསྡུས་པ་ཡོད་མ་རེད་ད། ཉོན་མོངས་པའི་སྒྲིབ་པ་ཟེར་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་འོ་དེ་རེད། དེ་ག་ཚོད་ཀྱི་ཆེ་བ་ཡོད་པ། ད་ག་ཚོད་ཅིག་ཉམས་དང་རྟོགས་པ་སྐྱེ་གི་མ་རེད་ད་དེ་རེད། ཁོས་བར་ཆད་བྱེད་ཀྱི་རེད། ཉམས་དང་རྟོགས་པ་སྐྱེ་བསམ་གྱི་འདུག་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཞེ་སྡང་འོ་འདི་གས་དེ་མེད་པ་བཟོས་གང་ཆུང་ཆུང་བཟོ་དགོས་རེད། དེ་ཉམས་དང་རྟོགས་པ་སྐྱེ་ཡོང་གི་རེད། ད་འདི་ཉོན་མོངས་པའི་སྒྲིབ་པ་འདི་རེད་དོ། ད་ཤེས་བྱའི་སྒྲིབ་པ་ཟེར་ན་ག་རེ་ཟེར་ན་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་མ་རེད། འོ་ན་ག་རེ་རེད་འདུག་ཟེར་དུས་གང་འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད། དཔེར་ན། ཁ་སང་སྔས་མ་ནས་ངས་ལབ་སོང་། འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ་དགོས་ཀྱི་རེད་ཟེར་དུས་གང་མཐར་ཐུག་རེད་པ། འཁོར་གསུམ་དུ་རྟོག་པ་དེ་ཡང་སྐྱོན་རེད། འདི་ཤེས་བྱའི་སྒྲིབ་པ་རེད། འཁོར་གསུམ་དུ་རྟོག་ཟེར་དུས་གང་ལ་དེ་གུ་རུ་རིན་པོ་ཆེ་འདུག་ཟེར་ན་གུ་རུ་རིན་པོ་ཆེ་ལ་ང་ཕྱག་འཚལ་གྱི་ཡོད། ཕྱག་འཚལ་མཁན་དེ་སུ་རེད། ང་ཡིན། ཕྱག་སུ་ལ་འཚལ་གྱི་འདུག་གུ་རུ་རིན་པོ་ཆེ་ལ། ག་རེ་བྱེད་ཀྱི་འདུག་ཕྱག་འཚལ་གྱི་འདུག་འོ་འདི་གསུམ་ཡོད་པ་ནང་བཞིན་སེམས་ལ་གཅིག་སྣང་གི་མི་འདུག་འོ་འདི་སྣང་བ་དེ་ཉོན་མོངས་པ་མ་རེད། འོ་འདི་ཤེས་བྱའི་སྒྲིབ་པ་རེད། ཉོན་མོངས་མ་རེད་ད། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་སྟངས་ཀྱི་སྐོར་དེ་དེ་ནི་དཔེ་ཆ་མང་པོ་ཅིག་ནང་ལ་དེ་འདྲ་ཁྱེད་རྣམ་པ་ཚོ་ཤེས་རབ་ལེའུ་ལྟ་གི་ཡོད་པ། ཤེས་རབ་ལེའུ་ནང་ལ་ཕར་རྒྱས་ཤིང་རྒྱས་པ་ཡོད་རེད། སྤྱོད་འཇུག་གི་ནང་ལོགས་ལ། ངེས་ཤེས་སྒྲོན་མེའི་ནང་ལ་དེ་ཚོ་ཡོད་རེད། ཤུགས་ཆེན་པོ་ཞེ་དྲག་ཡོད་རེད་དེ། གང་ལྟར་ཡང་ཁྱད་མི་འདུག་ངས་དེ་འདྲ་ལབ་པ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་འདི་ཐམས་ཅད་དེ་ཉོན་མོངས་པའི་སྒྲིབ་པ་རེད། འདི་ག་ཚོད་ཤུགས་ཆེ་བ་ཡོད་པ་དེ་ག་ཚོད་ཉམས་དང་རྟོགས་པ་སྐྱེ་གི་མ་རེད། ད་འཁོར་གསུམ་རྣམ་པར་རྟོག་པ་གང་ཟེར་དུས་འོ་དེ་ད་ཡ་གི་ང་སྦྱིན་པ་བཏང་གི་ཡོད། སྦྱིན་པ་བཏང་ས་དེ་མ་གི་སྤྲང་པོ་དེ་རེད་ཤག་འདི་ངས་ཁ་ལག་སྦྱིན་པ་བཏང་གི་ཡོད་བསམ་དེ་འདྲའི་གསུམ་གཅིག་ཡོད་དོ་བསམ་པའི་སེམས་ཀྱི་ནང་ལ་ཀུན་སློང་གཅིག་གི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་དེ་འཁོར་གསུམ་རེད། ད་དེ་ལ་ཁོང་ཁྲོ་ཞེ་སྡང་གཏི་མུག་འདི་དང་འབྲེལ་བ་ཡོད་དུ་སྦྱིན་པ་བཏང་སོང་རེད། དེ་ཉོན་མོངས་པ་རེད། དེང་སང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཡོད་ན། ད་ཉམས་དང་རྟོགས་པ་སྐྱེ་གི་མི་འདུག་བ། ཉམས་དང་རྟོགས་པ་མ་སྐྱེས་ན་གྲུབ་ཐོབ། མཁས་གྲུབ་གཉིས་ལྡན་གྱི་བླ་མ་ཆགས་ཀྱི་མ་རེད། འོ་ད་རྒྱུ་མཚན་དེ་ཡི་ཕྱིར། སྒྲིབ་པ། འོ་འདི་བྱས་དེ་ནི་བག་ཆགས་ཟེར་དེ། ཅུང་ཟད་ཕྲ་ཞིང་ཕྲ་བ་གཅིག་འདོད་ཆགས་ཞེ་སྡང་གཏི་མུག་དེ་ཡང་མ་ཡིན་མཁན་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་ཚོ་དེའི་གི་ཕྲ་ཞིང་ཕྲ་བ་དེ་འདྲས་ཅུང་ཟད་ཅུང་ཟད་དང་ཕྲ་མོ་དེ་འདྲས་ཨིན་ཇི་ནང་ལ་ནི་habitual tendency ཡིན་ན་ཅིག་ཟེར་གི་འདུག་ད་ག་འདྲས་ཅིག་གོ་དགོས་ཡིན་ན་ཁོང་ཚོས་དེ་འདྲས་བསྒྱུར་གི་འདུག་གང་ལྟར་ཡང་འོ་དེ་འདྲས་ཅིག་ཡོད་དེ་གི་དཔེར་ན་སོ་སོའི་ཉིན་གུང་ལས་ཀ་ག་རེ་ཤུགས་ཆེ་བ་བྱས་པ་དེ་སྐབས་འགའ་ལ་གཉིད་ལམ་ལ་བཏང་གི་འདུག་བ། ད་ཅི་ཉིན་གུང་ལས་ཀ་ག་རེ་བྱས་ཤུགས་ཆེན་པོ་བྱས་པ་ད་ག་རང་གཉིད་ལམ་ལ་བཏང་ཡོང་། འོ་དེ་ཚོ་ད་བག་ཆགས་ཁྲོད་རེད། འོ་དེ་འདྲས་དེ་དེ་སྣང་ཡོང་རེད། ཁོ་ནི་ཉོན་མོངས་པ་ཅིག་གང་མ་རེད། འོ་དེ་ཡིན་ཙང་ཉོན་མོངས་པའི་སྒྲིབ་པ་སྤང་མཁན་དེ་སུ་རེད་འདུག་ཟེར་སོང་ན། རེད། ད་འདུག་བཤད་ན་དེ་འདྲས་ད་ལབ་ན་འགྲིག་གི་མི་འདུག་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་དེ་ནི་སངས་རྒྱས་སུ་ཡོད་རེད་བ། ཉོན་མོངས་པའི་སྒྲིབ་པ་ཉན་ཐོས་པ་རྣམས་ཀྱིས་རང་སངས་རྒྱས་དགྲ་བཅོམ་པ་དེ་ཚོ་གིས་ཉོན་མོངས་པའི་སྒྲིབ་པ་སྤང་གི་ཡོད་རེད། ག་རེ་སྤང་གི་ཡོད་རེད། གང་ཟག་གི་བདག་མེད་རྟོགས་པ་རེད། གང་ཟག་གི་བདག་ངའོ་བསམ་པའི་ཉོན་མོངས་ཤིག་དེ་བཅོམ་གི་ཡོད་རེད། ད་བཅོམ་གྱི་ཡོད་རེད་དེ། ས་དང་པོ་རབ་ཏུ་དགའ་བ་ལ་སླེབས་ཀྱི་ཡོད་མ་རེད། ས་དང་པོ་རབ་ཏུ་དགའ་བ་དེ་བྱང་ཆུབ་སེམས་དཔའ་རེད་དེ། བྱང་ཆུབ་སེམས་དཔའ་དེ་མཐོང་ལམ་ཟེར་འདི་ནས་ཡང་མངོན་དུ་གྱུར་ནས། དེ་ནི་བྱང་ཆུབ་སེམས་དཔའ་ས་དང་པོ་རབ་ཏུ་དགའ་བ་དེ་མཐོང་ལམ་བྱས་ནས་ཐེག་པ་ཆེན་པོའི་གི་མཐོང་ལམ་རེད། སྟོང་ཉིད་རྟོགས་རེད། ད་མཐོང་ལམ་འདི་ནས་ཡང་ས་དང་པོ་རབ་ཏུ་དགའ་བ་ལ་ཡང་ཉོན་མོངས་པ་ཅུང་ཟད་ཡོད་རེད། དཔེར་ན་ས་དང་པོ་རབ་ཏུ་དགའ་བ་ཟེར་ཡ་དེ་ལ་གཙོ་བོ་ག་རེ་ཟེར་ན་སྦྱིན་པ་རེད། སྦྱིན་པའི་ཉམས་ལེན་དེ། དེ་དང་འབྲེལ་བ་ཡོད་དེ་གི་ཉོན་མོངས་པ་དེ་ག་གི་རེད་ཟེར་སེར་སྣ་རེད། སེར་སྣ་ཅུང་ཟད་ཡོད་ད་དོ། ད་ཁོ་སྤང་ཡའི་ཐབས་ཤེས་ལ་སྦྱིན་པ་བཏང་གནང་གི་འདུག་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས། ཉོན་མོངས་འདུག་ག། ད་ས་གཉིས་པ་གསུམ་པ་བཞི་པ་ལྔ་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་འདུག་ཟེར་ཡ་འགྲོ་གི་རེད་དེ། ཨོ་རེད། འདིའི་ལྡོག་ཕྱོགས་དེ་གི་དེ་ཉོན་མོངས་པ་རེད། ད་ཡ་གི་ས་བདུན་པ་ས་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། དབུ་མ་འཇུག་པའི་ནང་། ས་བདུན་པ་རིང་དུ་སོང་བ་ལ་སླེབས་དུས་སྒང་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ། ཐེག་པ་དམན་པའི་ཉན་ཐོས་དང་རང་སངས་རྒྱས་ལས་ཀྱང་ཁྱད་པར་དུ་འཕགས་པར་འགྲོ་གི་རེད་གསུངས། གཞན་ས་དང་པོ་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་རིང་དུ་སོང་བ་ཟེར་གྱི་མི་འདུག་བས། ཨོ་དེ་ནི་ཡང་དེ་སྐད་དེ་ཡང་ས་དྲུག་པ་བར་དུ་བདུན་པ་བར་དུ་མ་སླེབས་ཀྱི་བར་དུ། བྱང་ཆུབ་སེམས་དཔའ་དེ་ཚོ། ཐེག་པ་དམན་པའི་ཉན་ཐོས་དང་རང་སངས་རྒྱས་གཉིས་ཡོན་ཏན་བསྡུར་གྱི་ཡིན་ན། ད་དུང་ཁོང་ཚོ་ཆེ་ཆེ་ཆེ་ཡོད་རེད། འདི་བརླག་རང་སྐྱེ་གི་མ་རེད། ད་ག་སེ་འདི་ཚོ་ཡང་ཉན་ཐོས་དེ་ཚོ་ཝེ་ཊ་རན་རེད། དེ་དཔེ་མ་སྲིད་མཁས་པ་ཆེན་པོ་དེ་འདྲ་རེད། ང་ཚོ་ཡིན་ན་རྒད་པོ་དེ་འདྲ་རེད། ད་བྱང་ཆུབ་སེམས་དཔའ་གསར་པ་དེ་འདྲ་གི་འདི་བརླག་སྐྱེ་གི་མ་རེད། ད་ས་བདུན་པ་ཟེར་ན་རིང་དུ་སོང་བ། ས་བདུན་པ་སླེབས་དུས་སྒང་ལ་ཚང་མ་ཟིལ་གྱིས་གནོན་འགྲོ་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ཨེག་ཛམ་པལ་ག་རེ་བཞག་རེད། ཉི་མ་ཕ་ནི་ཡང་ཞོགས་པའི་ཤར་འགྲོ་ཡོད་དུས་ཉི་མ་མཐོང་མི་འདུག་བ། ཉི་མ་མ་མཐོང་དུས་སྒང་ལ་ཉི་མའི་འོད་དེ་འདུག་སླེབས་དུས་སྒང་ལ་དེ་འདུག་ལྟ་དང་། ཕ་གི་ཉི་མ་ཕ་ལ་སྐར་མ་གཅིག་ཡོད་རེད། ནོར་ཐ་པོལ་ཟེར་སྐར་མ་གཅིག་མི་འདུག་བས། སྐར་མ་གཅིག་མཐོང་གི་འདུག་བ། ཉི་མ་ཤར་གི་ཡོད་རེད་དེ་ད་དུང་སྐར་མ་དེ་ནུབ་ཐུབ་མི་འདུག་བ། སྐར་མ་དེ་དཔེར་ན་ད་ཉི་མ་ཚུར་སླེབས་དེ་ཉི་མ་དེ་བྱང་ཆུབ་སེམས་དཔའ་ཡིན་པ་ལྟ་བུ། འོ་དེ་འདྲའི་བཟོ་འདྲ་ཞིག་རེད། དེ་ཟིལ་གྱིས་གནོན་ཐུབ་མི་འདུག་བ་དེ། དེ་ཙང་འདུག་ཟེར་ནས་ཉི་མ་དེ་དཀྱིལ་ལ་སླེབས་ཡོང་དུས་སྒང་ལ་སྐར་མ་རྡོག་པོ་གཅིག་མཐོང་ཡ་ཡོང་། འོ་དེ་དུས་བྱང་ཆུབ་སེམས་དཔའ་ས་བདུན་པ་ལ་སླེབས་དེ་གའི་དེ་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། དེ་ནི་ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅས་ཉེ་བར་ཞིར་འགྱུར་ཞིང་ཟེར་ཚིགས་བཅད་ཅིག་དབུ་མ་འཇུག་པའི་ནང་ལ། ས་བརྒྱད་པ་ལ་སླེབས་དུས་སྒང་ལ་དྲི་མ་ཡོངས་སུ་རྫོགས་པ་ཐམས་ཅད་དེ་སྤངས་ཚར་བ་རེད་གསུངས། ད་བྱང་ཆུབ་སེམས་དཔའ་དེ། ད་འོ་ན་དྲི་མ་ཡོངས་སུ་རྫོགས་པ་སྤངས་པ་ནི་སངས་རྒྱས་རེད་པས་ཟེར་ན་སངས་རྒྱས་མ་རེད། འོ་ན་ག་རེ་རེད། ཉོན་མོངས་པའི་སྒྲིབ་པའི་དྲི་མ་སྤངས་པ་རེད་ཟེར་ལ་ཤེས་སྒྲིབ་སྤངས་གསུངས་ཡོད་མ་རེད། དཔེ་མ་སྲིད་སྙིང་རྗེ་པོ། ད་འགྲེལ་བཤད་རྒྱབ་དུས་སྒང་ལ་ཕ་གི་རྒྱ་གར་གྱི་པཎྜི་ཏ་དེ་ཚོས་དཔེར་ན། སློབ་དཔོན་འཕགས་པ་ཐོགས་མེད་དང་ཟླ་བ་གྲགས་པས་བརྩམས་བཞག་པའི་གི་དབུ་མ་འཇུག་པ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅས་ཉེ་བར་ཞིར་འགྱུར་ཞིང་ཟེར་མཁན་དེ་ཟླ་བ་གྲགས་པས་བརྩམས་བཞག་པ་རེད་མ་གཏོགས་བོད་ཀྱི་མཁས་པ་ཞིག་བརྩམས་བཞག་པ་མ་རེད་པ། ས་དང་པོ་རབ་ཏུ་དགའ་བ་ལ་ཉོན་མོངས་པའི་སྒྲིབ་པ་ལ་ཀུན་བརྟགས་ཀྱི་ཉོན་མོངས་པའི་སྒྲིབ་པ་དེ་དང་ལྷན་སྐྱེས་ཀྱི་ཉོན་མོངས་པའི་སྒྲིབ་པ་གཉིས་ཡོད་རེད། ཀུན་བརྟགས་ཀྱི་ཉོན་མོངས་པའི་སྒྲིབ་པ་དང་ལྷན་སྐྱེས་ཀྱི་ཉོན་མོངས་པའི་སྒྲིབ་པ་ཟེར། ས་དང་པོ་རབ་ཏུ་དགའ་བ་ལ་ཏོག་ཙམ་སླེབས་ཚར་སོང་ན། ཀུན་བརྟགས་ཉོན་མོངས་པའི་སྒྲིབ་པ་དེ་རྩ་མེད་དུ་སྤངས་དགོས། ད་ལྷན་སྐྱེས་ཀྱི་སྒྲིབ་པ་དེ་ལྷག་བསྡད་ཡོད་ད། ལྷན་སྐྱེས་ཟེར་ན་ཐོག་མ་མེད་ནས་ཡོད་དེ་འགའི་གི་ད་དུང་དེ་ཉོན་མོངས་དེ་གི་དེ་ལྷག་བསྡད་ཡོད། ད་ས་བདུན་པ་བརྒྱད་པ་ལ་སླེབས་དུས་སྒང་ལ་ཉོན་མོངས་པའི་སྒྲིབ་པ་འོ་དེ་ལྷན་སྐྱེས་སྒྲིབ་པ་དེ་རྩ་བ་དང་བཅས་པ་སྤངས་ཚར་བ་རེད། ས་བརྒྱད་པ་ལ་སླེབས་དུས་སྒང་ལ་བྱང་ཆུབ་སེམས་དཔའ་ཚོ་གིས་ཉོན་མོངས་པའི་སྒྲིབ་པ་རྩ་མེད་སྤངས་ཚར་བ། ད་ཉོན་མོངས་པའི་སྒྲིབ་པ་འདི་ག་ཚོད་ལྷག་ཡོད། ད་ག་རེ་ཡོད་རེད་ཟེར་ན། དག་པ་ས་གསུམ། ས་བརྒྱད་པ་དགུ་པ་10པ། བརྒྱད་པ་དགུ་པ་10པ། ལེགས་པའི་བློ་གྲོས། མི་གཡོ་བ་ལེགས་པའི་བློ་གྲོས་ཆོས་ཀྱི་སྤྲིན་ཟེར་འོ་འདི་གསུམ་པོ་དེ་ས་10། དག་པ་ས་གསུམ་མི་འདུག་བས། དག་པ་ས་གསུམ་ག་ལ་ཤེས་བྱའི་སྒྲིབ་པ་དེ་གཅིག་པུ་སྤངས་འགྲོ་གི་ཡོད་རེད། ཤེས་བྱའི་སྒྲིབ་པ་སྤངས་ཚར་ནས་ས་10པ་ལ་སླེབས་བསྡད་མཁན་དེ་འདྲ་ཡི་གེ་དགའ་ལྡན་ཡིད་དགའ་ཆོས་འཛིན་དུ་བཞུགས་བསྡད་མཁན། ས་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་རྗེ་བཙུན་བྱམས་པ་མགོན་པོ། ས་10པ་ལ་སླེབས་བསྡད་མཁན་བྱང་ཆུབ་སེམས་དཔའ་རེད། ཁོང་སངས་རྒྱས་དང་མཉམ་པ་རེད། ཡིན་ན་ཡང་སངས་རྒྱས་མ་རེད། ད་ལྟ་ད་ག་རེ་ལྷག་ཡོད་ཟེར་ན་བག་ཆགས་ཀྱི་སྒྲིབ་པ་དེ་ད་དུང་སྤང་རྒྱུ་ལྷག་བསྡད་ཡོད། ཅུང་ཟད་ད་སྒྲིབ་པ་སུ་འདྲ་ཅིག་གང་ཡང་མ་རེད་དེ། བག་ཆགས་ཙམ་གྱིས་ཅུང་ཟད་ལྷག་དེ། འོ་འདི་སྐད་ཅིག་གཅིག་ལ་སྤངས་ཚར་དུས་གང་ལ་ས་11ཀུན་ཏུ་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། འོ་དེ་ཡིན་ཙང་དེ། དེའི་ནང་ལ་སྡིག་པ་དང་སྒྲིབ་པ་གཉིས་དེ་སྤང་དགོས་ཀྱི་འདུག་བ། འདི་མ་སྤངས་ཀྱི་བར་དུ་མཁས་གྲུབ་གཉིས་ལྡན་གྱི་བླ་མ། ཉམས་དང་རྟོགས་པ་དང་ལྡན་པའི་བླ་མ་ཡང་དག་པ། བསྟན་འཛིན་གྱི་སྐྱེས་བུ་ཡང་དག་པ་ཅིག་ཆགས་ཡ་ཡོད་མ་རེད། དེ་སྡིག་སྒྲིབ་གཉིས་མ་སྦྱངས་ན། གནད་འགག་ཆེན་པོ་རེད་འདུག་བ། ད་ང་ཚོ་འདིའི་ལམ་ལ་འགྲོ་གི་ཡིན་ཟེར་གྱི་མ་རེད་བས། དེ་ཡིན་དུས་སྒང་ལ་སྡིག་སྒྲིབ་སྦྱང་དགོས་འདུག་བ། ད་སྡིག་སྒྲིབ་སྦྱང་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ཚོ་ལོ་རྒྱུས་དེ་སྒྲུང་ནང་བཞིན་རེད་ད། སྒྲུང་ནང་བཞིན་ཡོད་རེད། ཡིན་གཅིག་མིན་གཅིག་སེམས་ལ་ཞོག་དེ་ཚོ་སྒོམ་སྟངས་དེ་ཚོ། དེ་ཡིན་དུས་སྒང་ལ་བློ་ལ་ཉར་ཐུབ་ན་ཡག་པོ་རེད་བ། འོ་འདི་བྱས་ནས་ངས་ལབ་གི་ཡོད་དེ། ད་ཡང་ཆུང་བ་དེ་ཚོ་ག་རེ་ཟེར་དགོས་རེད། ཉན་ན་ཁྱད་པར་ཁེ་བཟང་ཡོད་ད། མ་ཉན་ད་དུས་ཚོད་དེ་རྫོགས་འགྲོ་གི་རེད། ལོ་ནས་ལོ་ཡར་རྒན་རུ་རྒན་རུ་རྒན་རུ་འགྲོ་གི་རེད། དེ་ངས་ལབ་གི་ཡོད་པ། ཆུང་ཆུང་སྐབས་ནས་སློབ་སྦྱོང་བྱས་པ་བློ་ལ་འཛིན་པ་དེ་ཆེན་པོ་ཆགས་དུས་སྒང་ལ་བརྗེད་ཀྱི་མི་འདུག་ད། ད་ཆེན་པོ་ཆགས་དུས་ད་ལྟ་ངེད་ཀྱི་བློ་ལ་ཟིན་པ་ཡིན་ན། གཅིག་བྱས་ན་ཆུང་བ་དེ་ཚོ་ལས་ང་བློ་ལ་ཟིན་པའི་མགྱོགས་པ་ཡོད། ཡིན་ནའི་རྗེས་ལ་ང་མགྱོགས་པ་ཡོད། ཁོང་ཚོ་བརྗེད་ཀྱི་མ་རེད། ག་རེ་བྱས་ནས་ལོ་ཡར་ཆེན་པོ་ཆགས་ཚར་འདུག་དེ་འདྲས་ཀྱི་ཁྱད་པར་ཏོག་ཙམ་ཏན་ཏན་ཡོང་གི་འདུག་སྟེ། དེང་སང་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ཏེ་གནད་འགག་ཆེན་པོ་རེད་ཟེར་ཏེ་དེ་ཡིན་ཏེ། ད་ལྟ་ཁྱེད་རང་ཚོ་ཚང་མ་ཆུང་ཆུང་རྐྱང་རྐྱང་། ལོ་30་བར་དུ་ད་ཆུང་ཆུང་རེད། འོ་དེང་སང་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དེ་གོ་སྐབས་སོ་སོས་ཀྱི་བེད་སྤྱོད་ཡག་པོ་བཏང་ན་ད་ཁེ་བཟང་དེ་རེད། དོན་ལ་ཁེ་བཟང་ཆེ་ཤོས་དེ་དེ་རེད། གཞན་ཁེ་བཟང་ཆེ་ཡ་ག་གེ་ཡོད་མ་རེད། གནས་སྐབས་འདྲ་མ་འདྲ་དེ་ཚོ་ལ་ཁེ་བཟང་དེ་ཚོ་གནས་སྐབས་ཀྱི་ཁེ་བཟང་རེད་མ་གཏོགས་མཐར་ཐུག་ག་གེ་ཕན་པ་ཡོད་མ་རེད། འོ་དེའི་རྗེས་སྡིག་སྒྲིབ་བག་ཆགས་ཡིན། དེ་ཡང་ཀུན་གཞིའི་མེ་ལོང་ལ། ཀུན་གཞིའི་མེ་ལོང་ལ་རྟོག་པའི་གཟུགས་བརྙན་འཆར་བར་བྱེད་པ་ལ་སྒྲིབ་པ་སྦྱོང་བ་གལ་ཆེ་སྟེ། ཀུན་གཞིའི་མེ་ལོང་ལ་རྟོག་པའི་གཟུགས་བརྙན་འཆར་བ། ད། ཀུན་གཞིའི་མེ་ལོང་ལ། ཀུན་གཞི་ཟེར་དེ། ཀུན་གཞི་རྣམ་པར་ཤེས་པ་ཟེར། ང་ཚོའི་རྒྱུད་ལ་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཟེར་གྱི་མི་འདུག་གས། རྣམ་ཤེས་ལ་ཀུན་གཞི་རྣམ་པར་ཤེས་པ། consciousness ཨིན་ཇི་ནང་ལ་ཡིན་ན། འོ་དེའི་སྟེང་དུ་རང་གི་རྒྱུད་ལ་ཡོན་ཏན་ཐམས་ཅད་མངོན་སུམ་དུ་རྟོགས་པའི་གི་གཟུགས་བརྙན་དེ་ཕ་གི་མེ་ལོང་ནང་ལ་འཆར་དགོས་ཀྱི་རེད་ཟེར་ལ། དཔེར་ན་སེམས་འདིའི་ནང་ལོགས་ལ་ཡོན་ཏན་རྟོགས། སློབ་སྦྱོང་བྱས་ཀྱི་ཡོན་ཏན་རྟོགས་རྒྱུ་མེད་ན་མ་གཏོགས་ཐམས་ཅད་རང་གི་རྒྱུད་ལ་རྟོགས་བསམ་གྱི་འདུག་ན། འདི་སེམས་འདིའི་ནང་ལོགས་ལ་འཆར་དགོས་རེད། དེ་མ་འཆར་ན་ཡོང་ཡ་ཡོད་མ་རེད། ཤེས་དགོས་ཀྱི་ཡོད་རེད། མེ་ལོང་ནང་ལ་གཟུགས་བརྙན་དང་མ་བཟོ་ནས་གཟུགས་བརྙན་དེ་མེ་ལོང་མདུན་ལ་འདུག་སེ་བསྟན་པ་ཡིན་ན་མེ་ལོང་ནང་ལ་ཁྲ་ལམ་ཤར་ཡོང་གི་འདུག་བ། འོ་དེ་འདྲ་བ་དེ་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་ལ་སྒྲོ་འདོགས་བཅད། འོ་འདི་ལ་ངེས་ཤེས་རང་གི་རྒྱུད་ལ་སྐྱེ་ཐབས་ཤེས་བཏང་དང་དེ་རྟོགས་པ་དེ་རང་གི་རྒྱུད་ལ་འཆར་ཡོང་གི་རེད། འོ་འདིའི་སྐོར་བཤད་ཀྱི་འདུག་རྟོག་པའི་གཟུགས་བརྙན་འཆར་བར་བྱེད་པ་ལ་སྒྲིབ་པ་སྦྱོང་བ་གལ་ཆེ། འོ་དེ་འདྲའི་གཟུགས་བརྙན་འཆར་བསམ་གྱི་འདུག་ན། སློབ་སྦྱོང་ཡག་པོ་ཡང་དག་པ་ཤེས་བསམ་གྱི་འདུག་ན། སྡིག་སྒྲིབ་སྦྱང་དགོས་རེད་གསུངས་པ་དེ་རེད། དེ་ཚོ་ངས་ལབ་སོང་། ང་ཚོ་སློབ་ཕྲུག་རེད་ད། སྡིག་སྒྲིབ་སྦྱང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། སྡིག་སྒྲིབ་ག་ཚོད་མང་ང་སྦྱང་བ་དེ་ག་ཚོད་སློབ་སྦྱོང་ལས་སླ་བ་མགྱོགས་པ་ཤེས་ཀྱི་རེད། འོ་མྱུར་བ་ཡོད་རེད། དཔེར་ན་མེ་ལོང་ལ་གཟུགས་བརྙན་འཆར་བར་བྱེད་པ་ལ་བྱི་དོར་བྱེད་པ་གལ་ཆེ་བ་ལྟར་ཡིན་ཟེར། འོ་དེ་རེད། མེ་ལོང་ཟེར་དུས་ཀྱི་ཕ་གི་མི་རར་དེ་བ་ཤེལ་སྒོ། ཤེལ་སྒོའི་ནང་ལ་གཟུགས་བརྙན་གྱི་དེའི་ནང་ལ་ཤར་བསམ་གྱི་འདུག་ན། ཤེལ་སྒོ་དེ་གཙང་མ་མེད་ན། གཟུགས་བརྙན་མདུན་ལ་འཁྱེར་ནས་ཕ་གི་ནང་ལ་ཤར་གྱི་མ་རེད་གསུངས་རེད། འདི་སེམས་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སྡིག་སྒྲིབ་ཀྱིས་བསྒྲིབས་བསྡད་ཡོད་རེད། སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱས་ན་དེ་ནང་འཆར་གྱི་མ་རེད་གསུངས་རེད། དེ་ནི་དེང་སང་ད་གལ་ཆེན་པོ་རེད་འདུག་མི་འདུག་ད་བསམ་སྟངས་ལ། སྡིག་སྒྲིབ་སྦྱང་ཡའི་ཐབས་ཤེས་རྣམ་པ་སྣ་ཚོགས་ཡོད་རེད། ག་རེ་ཡོད་རེད། སེམས་ཅན་ལ་གནོད་འཚེ་མ་སྐྱེལ། སྦྱིན་པ་བཏང་ཡ། བཟོད་པ་སྒོམ་རྒྱུ། དེ་ཚོ་སྡིག་སྒྲིབ་སྦྱང་ཡ་རེད། སྐོར་ར་རྒྱབ་ཡ། ཕྱག་འཚལ་ཡ། དེ་ཚོ་ཚང་མ་སྡིག་སྒྲིབ་སྦྱང་ཡ་རེད། ཡིན་ནའི་མཆོག་ཏུ་གྱུར་པ་དེ་རྡོར་སེམས་སྒོམ་བཟླས་དེ་ཡིན་གསུངས་པ་རེད། ད་མ་འདྲ་འདུག་བ། ད་སྡིག་སྒྲིབ་སྦྱང་ན་ཐབས་ཤེས་རྣམ་པ་སྣ་ཚོགས་འདུག་བ། འོ་ཡ། དཔེར་ན་མེ་ལོང་ལ་གཟུགས་བརྙན་འཆར་བར་བྱེད་པ་ལ་བྱི་དོར་ཟེར། བྱི་དོར་ཟེར་དུས་སྒང་ལ་མེ་ལོང་དེ་གཙང་མ་ཕྱིས་དགོས་རེད་ཟེར། མ་ཕྱིས་ན་ཡོང་མ་རེད་བ། དང་པོ་ཕྱིས་ཡས་དེ་གལ་ཆེན་པོ་མ་རེད་པས་གསུངས་རེད། མེ་ལོང་ག་ར་ཐལ་ལ་ཚུབ་པས་བཞག་སོང་ན་མདུན་དེ་ག་ཚོད་ཡོད་ནའི་ཁྱོད་རང་གཟུགས་པོ་གདོང་པ་དེ་ཕ་གི་ནང་མཐོང་མ་རེད་ད། མེ་ལོང་ག་ར་བཙོག་པོ་ཡོད་རེད། ཁྱོད་རང་གདོང་པ་ག་ཚོད་མཛེས་པོ་ཡོད་ནའི་ཕ་གི་ནང་ཤར་གི་མ་རེད་ད། ག་ཚོད་རྫིག་པོ་ཡོད་ནའི། དེང་སང་མེ་ལོང་དེ་གཙང་མ་བཟོ་གི་མི་འདུག་བས། འོ་བྱི་དོར་བྱེད་པ་གལ་ཆེ་བ་ལྟར་ཡིན། དེའི་ཕྱིར་སྒྲིབ་པ་སྦྱོང་བའི་ཐབས་གྲངས་མེད་པ་ཞིག་རྒྱལ་བས་བསྟན་པ་ལས་ཏེ། སྒྲིབ་པ་སྦྱོང་ཡས་ལ་ཐབས་ཤེས་རྣམ་པ་སྣ་ཚོགས་གྲངས་མེད་མང་པོ་སངས་རྒྱས་ཀྱིས་གསུངས་ཡོད་རེད། གཞན་དག་གས་དགོས་མི་འདུག་ངས་ཁ་སང་ཐེངས་གཅིག་ལབ་ཡིན་བསམ་སོང་། ལམ་ཁ་ལ་འགྲོ་དུས་སྒང་ལ་རྡོ་ཞིག་མཐོང་བ་ཡིན་ན་ཡང་། རྡོ་དེ་དེ་འདྲ་ཞིག་འདུག་མི་དེ་ལ་མི་རྐང་པ་དེའི་ཐོག་ནས་ཕར་འགྲིལ་འགྲོ་གི་རེད། མི་ལ་གནོད་འགྲོ་གི་རེད། རྡོ་དེ་ཡང་ཕར་འདུག་བྱས་ན་འདི་ཡང་སྡིག་སྒྲིབ་སྦྱོང་ཡའི་ཐབས་ཤེས་རེད་དོ། ཤེས་ན། འོ་ད་ཚ་རེ་ཚོ་རེ་དེ་ང་ཚོ་འདི་ད་དཔེར་ན་དེ་ལ་གཟའ་སྤེན་པ་ལ་ང་ཚོ་གཅིག་སྤྲུལ་གི་ཡོད་པ། འདི་ཡང་སྡིག་སྒྲིབ་སྦྱོང་བའི་ཐབས་ཤེས་རེད། འདི་ཡང་སྡིག་སྒྲིབ་སྦྱོང་བའི་ཐབས་ཤེས་རེད། ཐབས་ཤེས་རྣམ་པ་སྣ་ཚོགས་ཡོད་རེད། སོ་སོས་ཤེས་ན་ཁོ་དང་འབྲེལ་བ་ཡོད་པ་ཞིག་བསམ་བློ་བཏང་ནས་དེ་འདི་འདྲ་བྱས་སོང་ན་སོ་སོ་ལ་ཕན་གྱི་འདུག་བ། ག་ཚོད་ཚོར་པོ་བྱས་པ། མི་ལ་ཕར་གནོད་འཚེ་སྐྱེལ་བ་ད་ག་ཚོད་དེ་སྡིག་སྒྲིབ་ཤུགས་ཆེ་རུ་འགྲོ་གི་རེད། ཤེས་དཀའ་ལས་ཁག་རུ་འགྲོ་གི་རེད། ཤེས་པ་བརྗེད་སླ་བ་ཡོད་རེད། དེ་ནི་ཉེན་ཁ་ཚ་པོ་རེད་དོ། སྒྲིབ་པ་སྦྱོང་བའི་ཐབས་གྲངས་མེད་པ་ཞིག་རྒྱལ་བས་བསྟན་པ་ལས། དེ་དག་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ནི་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན། དེ་ཡང་སྤྱིར་སྡིག་པའི་ལས་གང་ཡང་བཤགས་པས་མི་དག་པ་མེད་དེ། སྔོན་གྱི་དམ་པ་དག་གི་ཞལ་ནས། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་པས་དག་པ་སྡིག་པའི་ཡོན་ཏན་ཡིན་གསུངས་ཏེ། དེ་ངས་རྟག་པར་ལབ་དུས་ག་ཚོད་ངས་ད་ག་ང་རང་གསར་པ་བཟོས་ནས་ལབ་གི་མེད། དཔེ་ཆའི་ནང་ལ་འདུག་སངས་རྒྱས་ཀྱི་གསུང་ལ་ཡོད་རེད། སྡིག་པ་ད་སྡིག་པ་རེད། ཁོ་ལ་ཡོན་ཏན་གང་ཡོད་མ་རེད་ངོ་མ་བྱས་ན། རེད་དེ་སྡིག་པ་ལ་ཡོན་ཏན་གཅིག་ཡོད་རེད་ཟེར། སྡིག་པ་བཤགས་ན་དག་འགྲོ་གི་རེད་ཟེར། ད་ཁོ་སྡིག་པའི་ཡོན་ཏན་རེད། བཤགས་ན་དག་འགྲོ་གི་རེད། བཤགས་ན་དག་རྒྱུ་མེད་དེ་འགའི་སྡིག་པ་ཡོད་མ་རེད། ད་སྡིག་པ་དཔེ་མི་སྲིད་ཚབས་ཆེན་དེ་མཚམས་མེད་ཀྱི་ལས་ལྔ་ཟེར་གི་དེ་ནི་སྡུག་ཅག་དེ། སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དང་རང་གི་ཕ་བསད་པ་དང་མ་བསད་པ་དང་། འོ་དེ་འདྲ་བྱས་པ་ཡིན་ན་ནི་འོ་དེ་ཚོ་ནི་མཚམས་མེད་ཀྱི་ལས་དཔེ་མི་སྲིད་དུ་ལམ་སང་དམྱལ་བ་རྡོ་རྗེ་ཐེག་ནང་ལ་སྐྱེ་ཡག་གི་རྒྱུ་རེད། ད་དེའི་སྡིག་པ་བཤགས་ན་དག་རྒྱུ་མེད་པ་མ་རེད། དངོས་གནས་འགྱོད་སེམས། ཤིན་ཏུ་ནས་འགྱོད་སེམས་དྲག་པོའི་སྒོ་ནས་དེ་ནི་ད་བཤགས་པ་ཕུལ་དགོས་ཡིན་ན་དག་འགྲོ་གི་རེད། སྲབ་ཏུ་སྲབ་ཏུ་ཉུང་དུ་ཉུང་དུ་སྡིག་པ་སྲབ་ཏུ་འགྲོ་ཡ་ཡོད་རེད། འོ་དེ་རེད། ད་འདི་གལ་ཆེན་པོ་རེད་དོ། སྡིག་སྒྲིབ་ངས་ཁ་སང་འདི་ཁ་སང་ནས་དང་པོ་ནས་ལབ། ད་དེ་ནི་མར་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་རེད་ཟེར། ཕན་ཐོགས་ཆེ་རུ་ཆེ་རུ། ད་ཁ་སང་ཡ་གི་སྒང་དེ་ཚོ་ཕན་ཐོགས་ཆེན་པོ་ཡོད་མ་རེད་ཟེར་གི་མེད། ཕན་ཐོགས་ཆེན་པོ་རེད། དེ་ཚོ་ཡག་པོ་ཡོང་ཡ་ལ་ཁ་སང་སྒང་དེ་གས་དེ་ཡིན་གཅིག་མིན་གཅིག་ཡག་པོ་དགོས་དགོས་རེད། སྔོན་གྱི་སྡིག་པ་བཤགས་པ་ལ་མི་དག་པ་མེད་ཟེར་ཏེ། སྤྱིར་སྡིག་པའི་ལས་གང་ཡང་བཤགས་པས་མི་དག་པ་མེད། སྡིག་པ་ཅིག་བསགས་ཚར་བའི་རྗེས་ལ་བཤགས་པ་བྱས་ནས་དག་རྒྱུ་མེད་དེ་འགའི་སྡིག་པ་ཅིག་ཡོད་མ་རེད། ཏན་ཏན་དག་འགྲོ་གི་རེད། དེང་སང་བཤགས་པ་བྱས་དེ་གལ་ཆེན་པོ་རེད། སྔན་ཆད་བཤགས་ཕྱིན་ཆད་སྡོམ་དེ་རེད། སྔར་བྱས་པ་དེ་ཚོ་ལ་ལམ་སང་བཤགས་པ་ཕུལ། ཨ་ཙི་ངས་སྡིག་པ་དེ་འདྲ་བྱས་ཤག་འདི་ངས་ཀྱི་མ་རིག་པའི་རྐྱེན་བྱས་ནས་བྱས་པ་ཡིན་ས་རེད། ད་ངས་ཧ་གོ་སོང་། ད་ཕྱིན་ཆད་ང་སྡོམ་གིན་བྱེད་ཀྱི་མེད། བཤགས་སྡོམ་ཟེར་བ་དེ་རེད། དཔེ་གནད་འགག་ཆེན་པོ་རེད་དོ། སྡིག་པ་ཆུང་ཆུང་བྱས་སོང་ན་ལམ་སང་བཤགས་སོང་ན་ལམ་སང་དེ་མ་ཐག་ཏུ་དག་འགྲོ་གི་རེད། སྡིག་པ་བྱས་ནས་ད་འགྱངས་འགྱངས་འགྱངས་བྱས་ཉི་མ་གསུམ་ཕྱིན་སོང་ན། ད་སྡིག་པ་དག་ཡ་ཏོག་ཙམ་མཐའ་རུ་ཕྱིན་པ་རེད་ད། ཁོ་མཁྲེགས་པོ་ཆགས་ཚར་རེད། མཁྲེགས་པོ་ཆགས་ཡ་དེ་ཡང་གཅིག་བག་ལེབ་དང་མ་བཟོས་ནས་བག་ལེབ་ཅིག་བཟོས། ལམ་སང་དེ་འདྲ་བཟོས་མ་ཐག་ཏུ་བ་ཚྭ་དིར་དིར་ཟ་ནས་བ་མཉེན་པོ་ཞིམ་པོ་རེ་ཞིག་འདུག་བ། ཁོ་བཞག་དང་ཉི་མ་གཅིག་གཉིས་ད་ཟ་ད་མཁྲེགས་པོ་ཡོད། ད་ཟ་ད་ཐུབ་ཀྱི་རེད་དེ་ཏོག་ཙམ་མཁྲེགས་ཀ་མི་འདུག་ཨེ། འོ་དེ་འདྲ་ཆགས་ཀྱི་རེད་དེ། དེང་སང་སྡིག་པ་ད་ལྟ་སྡིག་པ་བསགས་པ་ཡིན་ན་ད་ལྟ་རང་བཤགས་ཐུབ་པ་དགོས་རེད། བཤགས་སོང་ད་ཐག་ཆོད་དག་རེད། སངས་རྒྱས་གསུང་ལ་བསླུ་བ་ཡོད་མ་རེད། སངས་རྒྱས་མགོ་སྐོར་བཏང་གི་མ་རེད། འོ་དེ་ཡིན་ཙང་། སྔོན་གྱི་དམ་པ་དག་གི་ཞལ་ནས་ཀྱང་། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་། སྡིག་པ་ནི་སྡིག་པ་རེད། ཁོ་ལ་ཡོན་ཏན་ཡོད་མཁན་ཡོད་མ་རེད་ངོ་མ་བྱས་ན། རེད་དེ་ཡིན་ནའི་སྡིག་པ་ལ་ཡོན་ཏན་གཅིག་ཡོད་རེད། འདི་ག་རེ་ཟེར་ན་བཤགས་པས་དག་པ་སྡིག་པའི་ཡོན་ཏན་ཡིན་གསུངས། བཤགས་པ་བྱས་སོང་ན་སྡིག་པ་ཁོ་དག་འགྲོ་གི་རེད། ད་འདི་སྡིག་པའི་ཡོན་ཏན་རེད། འདི་ཡག་པོ་རེད་དོ། མ་དག་རྒྱུ་མེད་དེ་འགའི་སྡིག་པ་ཡོད་མ་རེད། དེས་ན་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ། གསང་བ་སྔགས་ཀྱི་དམ་ཚིག་དང་འགལ་བ། ཉམས་པ་དམ་ཚིག་ཉམས་པ་སོགས་སྡིག་པའི་ལས་ཅི་ཙམ་ཚབས་ཆེ་ཡང་ཟེར། ཕྱི་སོ་སོར་ཐར་པའི་སྡོམ་པ། ཕྱི་སོ་སོར་ཐར་པའི་སྡོམ་པ་ཟེར་དུས་གང་ན། དཔེར་ན། འདི་ལྟར་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡས་དེ་ཚོ་མང་ཆེ་བ་ཕྱི་སོ་སོར་ཐར་པའི་སྡོམ་པ་རེད། ཐེག་པ་དམན་པའི་ལུགས་ལྟར་དུ་རེད། དགེ་ཚུལ་སྡོམ་པ། དགེ་བསྙེན་སྡོམ་པ། དགེ་ཚུལ་སྡོམ་པ། དགེ་སློང་། དགེ་སློབ་མ། དགེ་སློང་དགེ་སློང་ཕ་དགེ་སློང་མ། དེ་གའི་ཆུ་ཚད་གང་པོ་ཐམས་ཅད་དེ་ཐེག་པ་དམན་པའི་ལུགས་ལྟར་དུ་བྱས་ནས་འགྲོ་གི་ཡོད་དེ། འོ་དེ་ཚོ་སྡོམ་པ་ཞུ་ཡས་དེ་བཤགས་སྡོམ་བྱེད་ཡས་དེ་ཚོ་མང་ཆེ་བ་དེའི་གཞི་བཟུང་གི་ཐོག་ནས་འགྲོ་གི་ཡོད་དེ། ད་མ་གི་དགེ་བསྙེན་ཡིན་ན་དགེ་བསྙེན་གྱི་བསླབ་པ་ཡོད་རེད། བསྙེན་གནས་ཡན་ལག་བརྒྱད། ཆང་འཐུང་གར་སོགས་ཕྲེང་སོགས་ལ་སོགས་པ་ཟེར་ཡོད་པ། ཡ་གི་དང་པོ་དེ་སྲོག་གཅོད་མ་བྱིན་ལེན་ལོག་གཡེམ་བྱས་དེ་ཆང་འཐུང་གར་སོགས་ཕྲེང་སོགས་ལ་སོགས་པ་དེ་འདྲས་བསྙེན་གནས་ཡན་ལག་བརྒྱད་ཡོད་རེད། དཔེར་ན་གསོ་སྦྱོང་ཚོགས་དུས་སྒང་ལ་དེ་སྲོག་གཅོད་སྤངས་པ་མ་བྱིན་ལེན་སྤངས་པ་ལོག་གཡེམ་སྤངས་པ་ཆང་འཐུང་སྤངས་པ་གར་སོགས་ཕྲེང་སོགས་སྤངས་པ་དེ་འདི་སྨྱུང་གནས་ཚོགས་དུས་སྒང་ལ་རྒྱན་ཆ་དང་ཚིག་གོ་གསུམ་བཏགས་ཆོག་གི་མ་རེད། རྒྱན་ཆ་རེད། དེ་འདྲའི་རིགས་དེ་ཆུང་ཆུང་དེ་འདྲ་ཡིན་ནའི་ཕར་སྤང་དགོས་རེད། ད་ཁ་ནས་སྐད་ཆ་མང་པོ་བཤད་ཆོག་གི་མ་རེད། མིག་ནི་འདྲ་མ་ལྟ་ལྟ་རྒྱུ་ཡོད་མ་རེད། ད་སྡིག་པ་ཆེ་ཤོས་ཀྱི་མིག་དེ་རེད་ད། མི་ལྟ་དགུ་ལྟ་ལ་ལྟ་ནས་སྡིག་པ་མང་པོ་བསགས་ཀྱི་རེད། ལྟ་ན་དེ་ཚོ་ལ་ལྟ་དགོས་རེད། དཔེ་ཆ་ལ་ལྟ་དགོས་རེད། དེ་ནི་ང་ཚོ་བྱེད་ཀྱི་མ་རེད། འོ་དེ་འདྲའི་ཉེན་ཁ་ཚ་པོ་ཡོད་དེ། སྡིག་པ་མིག་གི་སྡིག་པ་ཟེར་ནས་དཔེ་མ་སྲིད་པའི་སྡིག་པ་ཉེན་ཁ་ཚ་པོ་རེད། དབང་པོ་ལྔ་གི་ནང་ནས། འོ་དེ་ཡིན་ཙང་དེ་ཚོ་ལ་གཟབ་གཟབ་བྱས་ཏེ་ངས་འདི་ལབ་ཡས་དེ་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས། སངས་རྒྱས་གང་གསུངས་པ་ལྟར་དུ་ཉན་གྱི་ཡིན་ན། སངས་རྒྱས་བྱིན་རླབས་འཇུག་དང་འཇུག་སངས་རྒྱས་སྐྱབས་དང་སྐྱབས། སངས་རྒྱས་གང་གསུངས་པ་ལྟར་མ་ཉན་པ་བྱས་སངས་རྒྱས་ག་ཚོད་ནུས་པ་ཆེན་པོ་ཡིན་ནའི་སྐྱབས་ཐུབ་ཀྱི་མ་རེད་ང་ཚོ། ག་རེ་བྱས་ནས་ང་ཚོ་འདི་བྱེད་ཀྱི་ཡོད་མ་རེད། འོ་དེ་རེད། སྣོད་དང་མི་ལྡན་པ་རེད། སྣོད་དང་མི་ལྡན་ན་ག་པར་ཡོང་གི་རེད། འོ་དེ་ཡིན་ཙང་དེ་ན་ཅི་སོ་སོར་ཐར་པའི་སྡོམ་པ། བསྙེན་གནས་ཡན་ལག་བརྒྱད། དེ་ནས་དགེ་ཚུལ། ད་ང་ཚོ་དེ་དགེ་ཚུལ་མང་པོ་ཡོད་རེད། ད་ནི་ད་དུང་ཡར་ཡར་བྱས་ནས་དགེ་སློང་། དགེ་སློང་གི་འདུལ་ཁྲིམས་250་ཟེར་252་ཟེར་ད་འདི་འདྲ་བརྩི་ཡས་འདུག་བ། བླང་འདས་36་ཟེར་དགེ་ཚུལ་གྱི་སྡོམ་པ་དེ་འདྲ་36་བརྩི་ཡས་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་སྲུང་དགོས་ཏེ། དེ་འདྲའི་སྡིག་གི་སྲུང་བ་དེ་ཚོ་ལྟ་ན་ཧ་གོ་བ་བྱས། དེ་ནི་སྡིག་པ་དེ་བྱེད་ཀྱི་འདུག་ན་འོ་སྡིག་པ་བྱས་ཤག་ལམ་སང་བཤགས་པ་ཕུལ། དེ་འདྲ་བྱས་སོང་ན་ཡག་པོ་ཡོད་རེད། བཤགས་སྡོམ་མ་བྱས་ན་སྡིག་པ་མང་དུ་མང་དུ་མཁྲེགས་ཏུ་མཁྲེགས་ཏུ་དེ་ནི་མཐུག་ཏུ་མཐུག་ཏུ་མཐུག་ཏུ་དེ་ནི་ཁོ་ལམ་སང་བཤགས་འགྲོ་དུས་ག་ལམ་སང་བཤགས་ཐུབ་མ་རེད། ད་དཀའ་བ་དེ་མང་ང་སྤྱད་དགོས་རེད། ད་ཕྱག་འབུམ་བཏང་དེ་ནས་དཀའ་བ་མང་པོ་སྤྱད་དགོས་རེད། ད་སྦྱིན་པ་མང་པོ་བཏང་དགོས་རེད། མཆོད་པ་མང་པོ་ཕུལ་དགོས་རེད། སྐོར་ར་མང་པོ་རྒྱབ་དགོས་རེད། ད་འོ་དེ་འདྲས་མ་བྱས་ན་ཡོང་གི་མ་རེད། འོ་དེ་ཙང་ལམ་སང་ལམ་སང་བཤགས་སོང་ན་ད་སྡིག་པ་ཅིག་ཡོང་དགོས་དོན་མི་འདུག་བ། སྡིག་སྒྲིབ་ཡོང་དགོས་དོན་མི་འདུག་བ། འོ་དེ་ཙང་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་ཐེག་པ་ཆེན་པོ་རེད། བྱང་ཆུབ་སེམས་དཔའི་བསླབ་པ། དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་ག་རེ་ཡོད་རེད། ཤུགས་ཆེན་པོ་ད་ཁ་སང་ང་ཚོ་གང་ལ་བཤད་ཡིན་པ། སེམས་བསྐྱེད་སྐོར་ལ། འོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་འདྲ་ཡོད་པ། འོ་དེ་འདྲའི་གི་རྣམ་གཞག་འདི་ཚོའི་བསླབ་པ་དང་འགལ་བ། གསང་བ་སྔགས་ཀྱི་དམ་ཚིག་དང་འགལ་བ། གསང་སྔགས་ག་རེ་ལ་རག་ལས་པ་རེད། དམ་ཚིག་ལ་རག་ལས་པ་རེད། དབང་ཅིག་ཞུས་པ་ཡིན་ན། དམ་ཚིག་མ་བསྲུངས་ན། དབང་ལ་ཕན་པ་མེད་ལབ་ན་ད་འགྲིག་གི་མ་རེད་བ། དབང་གྲལ་དུ་བསྡད་པ་རེད། དབང་རྫས་དེ་ཚོ་ཏིག་ཙི་ཙི་སོ་སོ་ལ་རེག་སོང་བ་རེད། ཐོབ་སོང་བ་རེད། དེ་འདྲའི་ཕན་པ་མེད་ལབ་ན་ད་འགྲིག་གི་མ་རེད་བ། ཕན་པ་ཅུང་ཟད་ར་ཙེ་ཡོད་རེད། ཡིན་ནའི་དམ་ཚིག་མ་བསྲུང་བའི་རྒྱུ་མཚན་ལ་ལྟོས་ནས་སྐྱབས་ཐུབ་མ་རེད། དེ་ཕན་ཐོགས་ལ་སངས་རྒྱས་ས་ལ་འགྲོ་ཡ་ཁོས་ལས་ཀ་བྱེད་ཐུབ་མ་རེད། དེ་ཡིན་ཙང་དམ་ཚིག་བསྲུང་དགོས་ཀྱི་འདུག་བ། གཞན་དག་གས་དགོས་མི་འདུག་ཚེ་དབང་ཞུས་པ་ཡིན་ན། སྲོག་གཅོད་སྤང་དགོས་རེད། ཚེ་ཐར་བཏང་དགོས་རེད། གནོད་འཚེ་སྤང་དགོས་རེད། དེ་སྤངས་ན་ཚེ་རིང་དུ་འགྲོ་དང་འགྲོ། ཚེ་དབང་དེ་ལ་ནུས་པ་ཡོད་དང་ཡོད། ཚེ་དང་སྒྲུབ་པ་མཉམ་པ་ཟེར་དུས་ཁྱོད་རང་ཚེ་དཔག་མེད་ཀྱི་རང་བཞིན་དུ་འགྱུར་ཡས་ཡོད་རེད། ད་དམ་ཚིག་སྲུང་གི་ཡོད་མ་རེད། ཚེ་དབང་སྟོང་ཕྲག་མང་པོ་ཞུས་པས་ནས་ཕན་པ་མེད་ལབ་ན་ད་འགྲིག་གི་མ་རེད། ཡིན་ནའི་དེ་ཙམ་གྱི་གན་ཤུགས་ཆེན་པོ་ཡོད་མ་རེད། ནུས་པ་ཆེན་པོ་ཡོད་མ་རེད། ངས་ཆོས་ལ་ཁ་བཏང་གི་མེད་ད་ང་། ཆོས་ཀྱི་འགྲོ་སྟངས་འདི་འདི་རེད་དེ། འགྲོ་སྟངས་འདི་ཤེས་དགོས་རེད་བ། ང་ཚོ་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། དེ་དཔེར་ན་འཇིག་རྟེན་མི་ནག་པ་ཚོ་དབང་ཞུ་ག་འགྲོ་དུས་གང་དེ་ཚེ་རིལ་དང་ཚེ་ཆང་དང་སྲུང་མདུད་དེ་ཚོ་ལ་འཚང་ཁ་བརྒྱབ་སྟེ། བླ་མས་ཡས་ནས་མར་འགྲེལ་བཤད་རྒྱོབ། དམིགས་པ་བྱེད་སྟངས་དེ་སྒོམ་དུས་ག་ལ་སྐད་ཆ་བཤད་དེ་རེད། དེ་ག་རེ་ཕན་ཡོད་རེད། དེ་ཕན་མི་འདུག་བ་དེ། ད་ཅིག་རྫས་དེ་མར་བཀྲམ་ཡོང་དུས་གང་རྫས་ལྷ་སྔགས་ཏིང་འཛིན་རྫས་ཟེར་ཏེ་རྫས་དེ་ཕན་པ་མེད་པ་མ་རེད། ཕན་པ་ཡོད་རེད། ཅུང་ཟད་ཙམ་ཅིག་ཡོད་རེད། ལོ་12་སྒོམ་པ་དེ་ཅུང་ཟད་ཙམ་ནས་སྡིག་པ་དག་གི་འདུག་བ་ཟེར་ངས་ལབ་ཡས་དེ་དེ་རེད་དེ། འོ་དེ་ལྷ་སྔགས་ཏིང་འཛིན་དེ་ཚོ་ཚང་མ་ལྷ་དེ་ཚོ་སོ་སོའི་ལྷ་སོ་སོའི་མདུན་དེ་ག་ཚོད་རྫིག་པོ་བཤམས་པ་ཡིན་ནའི། དེ་ད་གང་སོ་སོ་ལ་དམ་ཚིག་སྲུང་བ་མེད་ན་ལྷ་དེ་གང་ཡང་སྐྱབས་ཐུབ་མ་རེད། འོ་དེང་སང་ད་ག་རེ་ལ་རག་ལས་ཀྱི་འདུག་སོ་སོའི་སེམས་ལ་རག་ལས་ཀྱི་འདུག་བ། འོ་འདུག་བྱས་ནས། གསང་བ་སྔགས་ཀྱི་དམ་ཚིག་ཉམས་པ། ད་དམ་ཚིག་ཉམས་ད་དམ་ཚིག་ཉམས་ཆག་ཤོར་ཟེར་དུས་གང་དཔེ་མ་སྲིད་ད་དམ་ཚིག་དེ་དཔེ་མ་སྲིད་གལ་ཆེན་པོ། དམ་ཚིག་གྲངས་མེད་མང་པོ་ཡོད་རེད། ད་བྱེ་བ་ས་ཡ་དེ་འདྲ་ཡོད་ཙང་དམ་ཚིག་སྲུང་ཡ། རེད་དེ་ཐམས་ཅད་ཚུར་བསྡུས་པ་ན་རྒྱལ་བ་རིགས་ལྔ་གི་དམ་ཚིག་སྲུང་དགོས་རེད། འདིར་ད། རྒྱལ་བ་རིགས་ལྔ་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ད་དམ་ཚིག་སྲུང་དགོས་རེད། འོ་ད་དེ་འདྲས་ལ་བརྟེན་ནས་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། འོ་དེ་ཚོ་ད་ཉམས་སོང་ན་ཟེར། དེ་ནི་སྡིག་པའི་ལས་ཅི་ཙམ་ཚབས་ཆེ་ཡང་ཟེར། འོ་ད་དེ་འདྲས་ཀྱི་དེ་ཚོ་ད་འགལ་སོང་ན་སྡིག་པའི་ལས་ཅི་ཙམ་དུ་ཆེ་ཡང་བཤགས་པས་མི་དག་པ་མེད་དེ། འོ་དེ་འདྲའི་སྡིག་པ་དཔེ་མ་སྲིད་པའི་ཆེན་པོ་ཚབས་ཆེན་པོ། གསང་སྔགས་ཀྱི་དམ་ཚིག་དང་འགལ་སོང་རེད་ཨ་ཙི། བྱང་ཆུབ་སེམས་དཔའི་གི་བསླབ་པ་དང་འགལ་སོང་བ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་། ཕྱི་སོ་སོ་ཐར་པའི་སྡོམ་པ་དང་འགལ་སོང་བ་རེད། དེ་འདྲའི་གི་སྡིག་པ་ཚབས་ཆེན་པོ་བསགས་པ་ཡིན་ན་ཡང་བཤགས་པས་མ་དག་པ་མེད་གསུངས་ད་དེ་རེད། སྐྱིད་པོ་རེད་དོ། སོ་སོ་སོ་སྐྱིད་པོ་སྒོམ་དགོས་མི་འདུག་དེ་འདྲ་ད་ཡོད་འདུག་ག་བསམ་གྱི་འདུག་བ་དེ་འདིར། ད་སྡིག་པ་དེ་ནས་བསགས་སོང་། ད་དཔེ་བསགས་སོང་ཟེར་བསྡད་རན་ཚར་ཚར་དེ་ག་ད་ཡོད་མ་རེད། དེང་སང་སོ་སོ་སོ་གི་མ་སྒྱིད་ལུག་པ་ཟེར་དེ་ལེ་ལོ་རེད། བཤགས་པས་མི་དག་པ་མེད་གསུངས་འདུག་བ། དེ་ག་ཚོད་སྡིག་པ་ཚབས་ཆེན་པོ་བསགས་པ་ཡིན་ནའི། བཤགས་པས་མི་དག་པ་མེད་དེ། བྲམ་ཟེའི་ཁྱེའུ་མི་གདུང་བའམ་སོར་མོའི་ཕྲེང་བ་ཅན་གྱི་མི་1999་བསད་པ་ཡང་། བཤགས་པས་སོར་ཆུད་དེ། དེ་ཚེ་དེ་ལ་དགྲ་བཅོམ་པའི་གོ་འཕང་ཐོབ་སོ། དེར་བརྟེན། བྲམ་ཟེའི་ཁྱེའུ་མི་གདུང་བའམ། བྲམ་ཟེ་གི་སྤུ་གུ་མི་གདུང་བ་ཟེར་ད་ཡིད་ག་སུ་རེད་ད། ལས་ངན་པ་བསགས་དེ་གའི་བྲམ་ཟེའི་ཁྱེའུ་དེ་གི་ད་ཁོ་རང་མདོག་ཉེས་པོ་དེ་འདྲས་ཅིག་ཡོད་དེ་གའི། འོ་དེ་ཚོ་ཡིན་ན་ཡང་དེ་འདྲས་ཡིན་ནའི་རེད། ཡང་ན་ག་སུ་རེད་ད། བྲམ་ཟེ་མི་གདུང་བ་ཟེར་དེ་དོན་དག་དེ་བྲམ་ཟེ་གི་བུ་རེད། བྲམ་ཟེའི་བུ། ད་དེ་ལ་ལོ་རྒྱུས་འདྲ་མ་འདྲ་ཡོད་རེད། ཁ་ཤས་ནང་ལ་ནི་བཤད་ཀྱི་འདུག་ཁོ་རང་དང་པོ་ཉིད་ནས་དེ་ནི་ག་རེ་ཟེར་དགོས་རེད། སྡུག་ཅག་རེད་ཟེར། ཁ་ཤས་ནང་ན་བཤད་ཀྱི་ཡོད་རེད། དང་པོ་ཉིད་ནས་ཁོ་ཡོན་ཏན་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་འདུག་འདི་སུ་སོར་མོའི་ཕྲེང་བ་དེ། བྲམ་ཟེའི་ཁྱེའུ་མི་གདུང་བ་དེ། དཔེ་མི་སྲིད་པའི་ཡོན་ཏན་ཆེན་པོ་ཡིན་དང་པོ་ནི། རེད་དེ། སློབ་ཕྲུག་གི་འདྲ་མ་འདྲ་ཁོ་ལ་ཁོག་པ་བརྒྱངས། བླ་མ་དང་མཉམ་དུ་དཀྲུག་ཤིང་བརྒྱབ། དཀྲུག་ཤིང་བརྒྱབ་ནས་དེ་ནི་བླ་མའི་གི་གསང་ཡུམ་མཉམ་དུ་དེ་ནི་བསྡད་པ་རེད་ཟེར་མཁན་སོང་། དེ་ཚང་མས་གི་སློབ་ཕྲུག་ཚང་མས་གི་ཁོ་ལ་ཕར་ནག་ཉེས་བཀལ། ད་དེ་འདྲས་བྱས་ནས་ཁོ་བསྡད་མ་ཆགས་དེ་ནི་ཕུད། དེ་ནི་དེ་འདྲས་ཕུད་ནས་དེ་ནི་ཁོ་ཕ་གིར་དེ་ནི་སོར་མོའི་ཕྲེང་བ་བྱས་ནས་མི་999་བསད་པ་རེད་ཟེར། འོ་དེ་འདྲས་ཆགས་པ་རེད་ཟེར་མཁན་ཅིག་ཡོད་རེད། ཡང་ཁ་ཤས་ཟེར་དུས་གང་ད་འདི་ནང་བཞིན་སོར་མོའི་ཕྲེང་བ་དེ་འདི་མི་999་བསད་དེ་ཁོ་དམ་བཅའ་བཟུང་ནས་འོ་འགྲིག་རེད་ཟེར། ད་ངས་འདི་ག་ཚོད་ཡག་པོ་བྱས་པ་ཡིན། ད་དུང་འདི་གི་དེ་ག་རེ་ཟེར་དགོས་རེད། དེ་ལེགས་སུ་བརྗོད་ཡ་མེད་པས་ད་དུང་ང་ལ་ཕར་སྐྱོན་བརྗོད་ཚུགས་སོང་བསམ། འདི་ད་ང་རྒྱལ་དེ་འདྲའི་གི་སྡིག་པ་ཆེན་པོ་བྱས་ནས་ཁོས་དམ་བཅའ་བཟུང་ནས་མི་999་མི་སྟོང་ཕྲག་གཅིག་བསད་ཀྱི་ཡིན་ལབ་ཁོས། མི་སྟོང་ཕྲག་གཅིག་བསད་ནས། སོར་མོའི་ཕྲེང་བ་ཟེར་མཐེ་བོང་རེ་རེ་བ་སོར་མོ་རེ་རེ་བཅད། དེ་ནས་འདི་ཕྲེང་བ་བཟོས། མི་རེ་རེ་བསད་པ་དང་། མཐེ་བོང་རེ་རེ་བཅད་ནས་འདི་ནང་ལ་ཕྲེང་བ་ནང་བཞིན་བརྒྱུས་ནས་བཞག་དེ་འདྲ་བྱས་ནས་མི་999་བསད་པ་རེད་ཟེར། དེ་དུས་སངས་རྒྱས་བཅོམ་ལྡན་འདས་ཕ་གི་མཉན་ཡོད་དུ་བཞུགས་ཡོད་དེ། མཉན་ཡོད་ནས་ཕར་འགྲོ་ན་ཀི་ལོ་མི་ཊར་དྲུག་བདུན་བརྒྱད་ཅིག་མ་གཏོགས་ཡོད་མ་རེད། ཁོ་སོར་མོའི་ཕྲེང་བ་བསྡད་ས་དེ། ང་ཕ་གིར་འགྲོ་མྱོང་སྟེ་གནས་དེ་ལ། འོ་དེ་ཤིང་ནགས་ཅིག་དཀྱིལ་ལ་རེད། ཁོ་ཕ་གིར་བསྡད་ཀྱི་ཡོད་རེད། མི་999་བསད་སའི་བར་དུ་སངས་རྒྱས་བཅོམ་ལྡན་འདས་ཕེབས་མ་སོང་ད། དུས་ལ་མ་བབ་ན་སྡིག་ཅན་དེ་ཚོ་ཡང་མེད་པ་བཟོ་ཐུབ་ཀྱི་ཡོད་ས་མ་རེད། དུས་ལ་མ་བབ་ན། བསད་ཐུབ་ཀྱི་ཡོད་མ་རེད། དུས་ལ་བབ་སོང་ན་གང་། དེ་ཁོ་རང་ཏག་ཏག་སངས་རྒྱས་བཅོམ་ལྡན་འདས་ཐབས་དང་མཁས་པ་ཡིན་པ་སོང་ཙང་དུས་ལ་བབ་པའི་སྐབས་མཚམས་ཏག་ཏག་དཔེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་དེ་ཚུར། ཁོང་ཁྲོའི་རང་བཞིན་དེ་ཕར་བཅོམ། དེ་ནི་ཁོ་ལ་ཆོས་བསླབ། ཞི་ཞིང་དུལ་བ་ཆགས། དགེ་སློང་བསྒྲུབས། དགེ་སློང་བསྒྲུབས་ནས་ཆོས་ཡང་དག་པ་བཤད་དེ་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར། ད་མི་999་བསད་མཁན་དེ་ད་སྡིག་པ་ཚབས་ཆེན་པོ་ག་ཚོད་རེད་ད་བསམ་དང་། དེ་འདྲས་ཡིན་ནའི་བཤགས་པ་ཕུལ་ནས་རྗེས་ལ་དགེ་སློང་གི་སྡོམ་པ་ཞུས། བཤགས་སྡོམ་བྱས་ནས་སྡིག་པ་ཐམས་ཅད་དག་སོང་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད་ཟེར་ཏེ། འོ་དེ་འདྲས་ཡོད་དེ། བཤགས་པས་སོར་ཆུད་དེ། དེ་ཡང་དེ་ཚེ་དེ་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར། འོ་ཁོང་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར། རྒྱལ་པོ་མ་སྐྱེས་དགྲས་རང་གི་ཕ་བསད་པ་ཡང་ཕྱིས་བཤགས་པ་སོར་ཆུད་དེ། དམྱལ་བ་ལ་མཐར་གྱིས་ཕོ་ལང་བརྡབས་པ་ཙམ་གྱིས་མྱོང་ནས་ཐར་པ་སོགས་དུ་མ་ རྫོགས་པའི་སངས་རྒྱས་ཀྱིས་མདོ་སྡེ་རྣམས་ནི་གསུངས། རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་རེད། བིམ་བི་ས་ར། བིམ་བི་ས་ར་གི་སྲས་མ་སྐྱེས་དགྲ་ཟེར་ན་ཨ་ཇཱཏ་ཤ་ཏྲ། ཨ་ཇཱཏ་ཤ་ཏྲུ། མ་སྐྱེས་དགྲ། སྤུ་གུ་འདི། ཨ་མའི་ཁོག་པ་ལ་ཆགས་ཡོང་དུས་སྒང་ལ་དེ་འདྲ་ཞིག་ཡིན་པ་ཡོད། ངས་ཏག་ཏག་ཟིན། ཨ་མའི་ཁོག་པ་ལ་ཆགས་ཡོང་དུས། ཨ་མ་དེ་གྲོངས་འདུག་བ། བཙུན་མོ་དེ། གྲོངས་ནས་ཕ་གིའི་རོ་ཁང་ལ་ཁྱེར་ནས་རོའི་སྟེང་དུ་ཤིང་གི་སྟེང་དུ་བྱས་ནས་མེ་སྲེག་བཏང་འགྲོ་ཡོད་དུས་སྒང་ལ། སྤུ་གུ་དེ་དེ་ནས་སྐྱེས་སོང་བ་རེད། ཆགས་ཡོང་དུས་སྒང་ལ་སྤུ་གུ་ཤི་ཡོད་མ་རེད། དེ་ཙང་མ་སྐྱེས་དགྲ། མ་སྐྱེས་པ་རང་ནི་དགྲ་རེད་དོ། ཨ་མ་བསད་སོང་། ཨ་མའི་ཁོག་པ་ལ་ཡོད་དུས་སྒང་ལ་ཁོས་གི་ད་ཨ་མ་བསད་པ་རེད་ཟེར་བཟོ་འདྲ་ཅིག་རེད་ད། དེ་འདྲས་བྱས་ནས་ད་མིང་ལ་ཨ་ཇཱཏ་ཤ་ཏྲུ་ཟེར་མིང་བཏགས་ཀྱི་འདུག་བ། དེ་སྐྱེས་ཡོད་མ་རེད། ད་ཨ་མ་དེ་འདྲས་རྐྱེན་བྱས་ནས་དེ་གྲོངས་སོང་། ད་གང་རྗེས་མ་དེ་སྤུ་གུ་དེ་ཡར་སྐྱེས་ཡོང་དུས་སྒང་ལ་མ་སྐྱེས་ཨ་ཇཱཏ་ཤ་ཏྲུ་འདིའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ལ་ངོ་རྒོལ་བྱེད་མཁན་ལྷས་བྱིན་གྱི་གྲོགས་པོ་བསྒྲིགས་ནས་སངས་རྒྱས་ལ་ད་ངོ་རྒོལ་བྱས་ནས་སངས་རྒྱས་བཀྲོང་ཡས་ཀྱི་ཐབས་ཤེས་མང་པོ་བཏང་རེད་ཁོ། དེ་འདྲའི་གི་སྡིག་ཅན་ཅིག་རེད། ཁོ་རང་ཨ་ཕ་བསད་ད་མ། ཨ་མ་བཙོན་ཁང་ལ་བཏང་། མི་གཞན་དག་གི་ཁ་ལ་ཉན། དེ་འདྲ་བྱས་ནས་ཨ་ཕ་གྲོངས་སོང་། རྒྱལ་པོ་གཟུགས་ཅན་སྙིང་པོ་སངས་རྒྱས་ཀྱི་སྦྱིན་བདག་ཆེན་པོ་རེད་ད། འོ་དེ་འདྲས་གྲོངས་ཏེ་ད་སྡིག་ཅན་དེ་འདྲས་ཅིག་ཡོད་བསྡད་མཁན་ཅིག་ཡིན་ནས། ཤི་ཁ་ལ་དེ་ཁོས་བཤགས་པ་ཕུལ་བ་རེད་ཟེར་འདུག་ཤི་ཁ་ལ་དེ། ངས་དེ་འདྲས་བྱས་ཨ་ཕ་དེ་འདྲས་བསད་དེ་དཔེ་མི་སྲིད་སྡིག་པ་ཆེན་པོ་རེད་ཤག་དགོངས་དག་ངེད་ཀྱི་ནོར་ཤག་ཟེར་ནས་དེ་ལ་འགྱོད་པ་སྐྱེས་ནས་བཤགས་པ་ཕུལ་བའི་རྒྱུ་མཚན་ལ་ལྟོས་ནས་དམྱལ་བ་ལ་དར་ཅིག་ཕྱིན་ནས་ཐར་སོང་བ་རེད་ཟེར། བཤགས་པ་ཕུལ་བའི་རྒྱུ་མཚན་ལ་ལྟོས་ནས། གཞན་དག་ཁོ་མ་གི་ལ་བ་བསྐལ་པ་བར་དུ་བསྡད་རེད་བ། ཁྱུག་ཙམ་ཕྱིན་ནས་ཐར་སོང་རེད་ཟེར་བ་ཞིག་ཨོ། བཤགས་པ་ཕུལ་ན་ཕན་པ་དེ་ག་ཚོད་ཡོད་ད་ད། ད་བཤགས་པ་བྱས་འདུག་ག་མི་འདུག་ང་ཚོ་བཤགས་པ་ཕུལ་དུས་སྒང་ལ་ང་ཚོ་དེ་ལྟུང་བཤགས་ཡོད་པ། ས་བདེ་གཤེགས་35། ས་ལུ་ག་ར་ལ་མ་གི་ཀ་ལུ་རིན་པོ་ཆེ་གི་དགོན་པ་བཞེངས་ནས་དེ་ལྟུང་བཤགས་ཀྱི་སངས་རྒྱས་ཀྱི་སྐུ་པར་བྲིས་ཀྱི་འདུག་བ། ད་ལྟུང་བཤགས་ཀྱི་སངས་རྒྱས་ག་ཚོད་35ཡོད་རེད། ད་ཁ་ཤས་ཟེར་35ཡོད་རེད། ད་དེ་གཅིག་བརྩིས་ཡོང་དུས་སྒང་ལ་35ཚད་གི་མ་རེད། མ་གི་ད་40ཡིན་ན་50ཡིན་ན་ཅི་འདུག་དེ་ཚེ་ཨོ་35ཟེར་དུས་རྫུན་རེད་ཤག་ཟེར་ཉན་དགོས་མ་རེད། སངས་རྒྱས་མང་པོ་ཕ་གིར་པར་ཡོད་རེད། དུས་གསུམ་སངས་རྒྱས་དེ་འདྲའི་བཀོད་ཤག་འདྲ་མ་འདྲ་དེ་འདྲ་མང་པོ་པར་བརྒྱབ་ཤག་དེ་རེད་མ་གཏོགས་བདེ་གཤེགས་35ཆ་ཚང་མ་གི་ཡོད་རེད། ཡིན་ཙང་ལྟུང་བཤགས་དེ་ཚོ་བཤགས་པ་ཕུལ་ཡ་དེ་ཚོ་ལྟུང་བཤགས་ཟེར་བཤགས་པ་ཕུལ་ཡ་འདུག་ག་ཨོ་དེ་ཡིན་ཙང་རྒྱལ་པོ་མ་སྐྱེས་དགྲས་རང་གི་ཕ་བསད་པ་ཡང་ཕྱིས་བཤགས་པས་སོར་ཆུད་དེ་དམྱལ་བ་ལ་དར་ཅིག་ཕོ་ལངས་བརྡབས་པ་ཙམ། མ་གི་ཁྱུག་ཙམ་ཕྱིན་ཏེ་ལམ་སང་ཡར་ལངས་ཡར་ཕྱིན་ཐར་སོང་རེད་ཟེར་གི་རེད། མྱོང་ནས་ཐར་པ་སོགས་དུ་མ། འདི་ནི་ཐར་ནས་དེ་ནི་ཡར་ག་སོང་རེད། བདེ་འགྲོ་གསུམ་ལ་སྐྱེ་བ་ལ་སོགས་པ་འོ་དེ་འདྲའི་ཆ་བས་སངས་རྒྱས་ཀྱིས་མདོ་སྡེ་རྣམས་ལས་གསུངས། དེས་ན། མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་ཀྱང་གང་ཞིག་སྔོན་ཆད་བག་མེད་གྱུར་པ་ལ་ཕྱིས་ནས་བག་དང་ལྡན་པར་གྱུར་པ་དེ། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བ་སོར་ཕྲེང་མཐོང་ལྡན་བདེ་བྱེད་བཞིན་ཞེས་གསུངས། འདི་ག་རེ་བཤེས་སྤྲིང་གི་ཚིག་རིམ་པ་ཡིན་པ་འདྲ། ད་བཤེས་སྤྲིང་སྦྱང་གི་ཡོད་པ་ཁྱེད་རང་ཚོ་ལ་ཡང་སློབ་ཚན་ཡོད་ད་དེའི་ཚིག་འདི་རེད་དོ། བཤེས་སྤྲིང་ག་རེ་ཟེར་གྱི་འདུག་གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། མི་གང་ཡང་རུང་བ་ཞིག་སྔོན་དུ་ཁོ་བག་མེད་བྱས་ནས་བསམ་བློ་ཁྱོན་ནས་བཏང་རྒྱུ་མེད་དེ་མཁན་སྡིག་པ་མི་དགེ་བའི་ལས་ཤ་སྟག་བྱས་དེ་མཁན་བག་མེད་གྱུར་པ་དེ། ཕྱིས་ནས་བག་དང་ལྡན་པར་གྱུར་པ་དེ་འོ་ཕྱིས་ནས་ཁོས་གི་ཧ་གོ། དེ་ལ་སྐྱོ་སེམས་དྲག་པོས་ཀུན་ནས་བསླངས། བཤགས་སྡོམ་བྱས་ནས། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། ཟླ་བ་སྤྲིན་དང་བྲལ་སོང་ན་ཟླ་བ་འོ་ད་ཉ་གང་བ་ནང་བཞིན་དེ་སྤྲིན་དང་བྲལ་སོང་ན་འོད་དང་ལྡན་པ་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་ཡིད་འོང་དང་ལྡན་པ་མཛེས་པོ་ཞིག་ཆགས་འགྲོ་གི་རེད་ཟེར། དཔེར་ན་ཆ་བཞག་གི་ན་དགའ་བོ་ནང་བཞིན་རེད། དགའ་བོ། དགའ་བོ་ཟེར་ན་གོ་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་གཅུང་དགའ་བོ། འདོད་ཆགས་དཔེ་མ་སྲིད་འདོད་ཆགས་ཆེན་པོ་ཡོད་དེ་འགས། སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གྲྭ་པ་བྱེད་ཟེར་དུས་ང་གྲྭ་པ་བྱེད་ཀྱི་མེད། ང་སྐྱིད་པོ་བཏང་གི་ཡིན་ཟེར་ཆང་ས་རྒྱག་པ་རེད་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཁྲིད་པ་རེད། དམྱལ་བ་ལ་ཁྲིད་པ་རེད་ཟེར་ལོ་རྒྱུས་བརྗོད་པ་དེ་ངས་མང་པོ་བཤད་པ་ཡིན་པ། ཨོ་དགའ་བོ་ལྟ་བུ་རེད། ཨོ་ཁོ་ལ་ཡང་སངས་རྒྱས་ཀྱི་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་ནི་ཚུལ་ཁྲིམས་ཡང་དག་པ་བསྲུངས་ནས་ཁོང་གིས་ཐར་པ་ཐོབ་སོང་། དགྲ་བཅོམ་པའི་གོ་འཕང་ཐོབ་སོང་བ། ད་ག་ནང་བཞིན་སོར་མོའི་ཕྲེང་བ། སོར་མོའི་ཕྲེང་བ་ད་ལྟ་འདི་རེད། ཨང་ཀུ་ལི་མ་ལ། ད་ལྟ་གང་ལ་བཤད་པ་ད་ག་རེད། མཐོང་ལྡན། མཐོང་ལྡན་ཟེར་མཁན་དེ་ཡང་། ད་འདི་ངས་ལོ་རྒྱུས་གསལ་པོ་རང་ད་དུང་ངས་གོ་གི་མེད། ཧ་གོ་གི་མེད་དེ། གང་ལྟར་འདི་ཡང་། དང་པོ་དཔེ་མི་སྲིད་བག་མེད་སྤྱོད་པ་རྩིང་པོ། སྡིག་པ་མི་དགེ་བའི་ལས་ཤ་སྟག་བྱས་བསྡད་མཁན། ཐ་མ་ཁོང་དེ་ནི་འགྱོད་སེམས་དྲག་པོས་ཀྱི་བཤགས་པ་ཕུལ་ཡོང་དུས་གང་དེ་ནི་ཡང་དགྲ་བཅོམ་པའི་གོ་འཕང་ཐོབ་མཁན། བདེ་བྱེད། རྒྱལ་པོ་བདེ་བྱེད། ད་ལྟ་འདི་ཚོ་ཡིན་པ་འདྲ། རྒྱལ་པོ་བདེ་བྱེད་མགོན་པོ་ཀླུ་སྒྲུབ་དང་འབྲེལ་བ་ཡོད་བསྡད་མཁན་དེ་བདེ་བྱེད་ཡིན། གང་ལྟར་འོ་དེ་ཚོ་ཡང་ད་གང་ལྟར་དང་པོ་བག་མེད་ཡིན་བསྡད་མཁན་ཕྱིས་སུ་བག་ཡོད་དང་ལྡན་པ་ཆགས་སོང་བ་རེད། དེ་བག་ཡོད་དང་ལྡན་པ་ཆགས་སོང་ཡང་དག་པ་སངས་རྒྱས་ཀྱི་ས་ལ་འགྲོ་བསྡད་མཁན། དགྲ་བཅོམ་པའི་གོ་འཕང་ཐོབ་བསྡད་མཁན། ཡང་ན་བདེན་པའི་དོན་མངོན་སུམ་དུ་རྟོགས་བསྡད་མཁན། འོ་དེ་འདྲས་ཆགས་མཁན་ཤ་སྟག་ཅིག་རེད་ད་གསུངས། ཞེས་གསུངས་སོ་ཟེར་བ་ད་དེ་བཞག་ན། དེ་ཡང་མང་པོ་མང་དྲགས་ས་རེད། དེ་ཡིན་དུས་ག་ལ་ད་ད་ལྟ་ང་ཚོ་ག་རེ་བཤད་ཀྱི་འདུག་ཟེར་དུས་ག་ལ། སྡིག་སྒྲིབ། སྡིག་པ་དང་སྒྲིབ་པ་ཟེར་མཁན་དེ་དཔེ་མ་སྲིད་ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ་རེད་འདུག་ད། ཚེ་འདི་ལ་ཡང་སྡིག་པ་མང་པོ་བསགས་ཀྱི་འདུག་ལ། ཚེ་ཕྱི་མ་ད་བཤད་མ་དགོས་རེད། ད་དུང་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་རེད། ཚེ་འདི་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡས་དེ་ཆགས་ཀྱི་རེད་ད་གསུངས་པ་རེད། དེང་སང་སྡིག་པ་སྒྲིབ་པ་དེ་ཚོ་ཚེ་འདི་ལ་བསགས་ཡས་དེ་ཚོ་ཕར་ཉུང་དུ་བཏང་། ཚེ་སྔོན་མ་བསགས་བཞག་པ་འདི་གའི་ཐམས་ཅད་དེ་སྔ་རྗེས་བཤགས་སྡོམ་བྱེད་དགོས་རེད། གལ་ཆེ་ཤོས་དེ་རེད། བཤགས་སྡོམ་བྱས་ནས་དེ་ནི་སོ་སོའི་གི་སྡིག་སྒྲིབ་དེ་ཚོ་ག་ཚོད་དག་པ་ད་ག་ཙམ་གྱིས་རིག་པ་འབར་ཡོང་གི་རེད། དེའི་ནང་ལ་ཡོད་བསྡད་མཁན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མངོན་དུ་གྱུར་ཡོང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གིས་དེ་སྒྲིབ་བཞག་རྒྱུ་ཡོད་རེད་བ། འདི་ཕར་སྲབ་ཏུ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 ་འགྲོ་གི་རེད། དེ་ཚོའི་ཚོ་ནི་ཁོ་ཐུགས་སུ་ཞུ་ནས་ཆགས་ཆོག་ཆོག་དེ་རེད། སྟོང་ཉིད་སྒོམ་པའི་སྐབས་ལ་དེ་རྗེས་དུ་རྩ་བུད་དུ་འགྲོ་གི་རེད། ཚང་མ་ཕར་ཞིག་འགྲོ་གི་རེད། དེ་ནི་སངས་རྒྱས་རང་ཆས་སུ་ཡོད་རེད། སངས་རྒྱས་གསར་དུ་བྱུང་བ་མ་རེད། རྒྱུ་མཚན་དེའི་ཕྱིར། ཐེག་པ་དམན་པའི་ལུགས་ལྟར་དུ་བྱས་སོང་ན། སངས་རྒྱས་བཅོམ་ལྡན་འདས་ག་པར་སངས་རྒྱས་པ་རེད་གསུངས། རྒྱ་གར་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད་གསུངས། སངས་རྒྱས་ཟེར་ན་ག་རེ་རེད་གསུངས། དང་པོ་ང་ཚོ་ནང་བཞིན་རེད་གསུངས། དེ་ཁོང་དཀའ་ལས་བརྒྱབ་དཀའ་བ་སྤྱད་ནས་དེ་ནི་སྡིག་པ་དག་ནས་སངས་རྒྱས་ཆགས་པ་རེད། རྒྱ་གར་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་སོང་ཟེར། འདི་ཐེག་པ་དམན་པའི་དགོངས་པ་རེད། ཐེག་པ་ཆེན་པོས་ག་རེ་ཟེར་གི་རེད། མ་རེད། སངས་རྒྱས་བཅོམ་ལྡན་འདས་འོག་མིན་དུ་སངས་རྒྱས་པ་རེད་ཟེར་ཡ་གི། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དུ། དེ་ལ་འཛམ་བུའི་གླིང་དུ་སངས་རྒྱས་ཀྱི་མ་རེད། འདོད་ཁམས་ལ་སངས་རྒྱས་ཀྱི་མ་རེད། ག་པར་སངས་རྒྱས་ཀྱི་རེད། གཟུགས་ཁམས་ལ། གཟུགས་ཁམས་ནང་ནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། འོ་དེ་ལ་སངས་རྒྱས་པ་རེད་ཟེར། སྔོན་ལ་སངས་རྒྱས་ཚར་སངས་རྒྱས་བཅོམ་ལྡན་འདས། ད་འོ་ན་རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས་སོང་བ་ག་རེ་རེད་ཟེར་ན་དེ་ཚུལ་བསྟན་པ་ཡིན་གསུངས། ཚུལ་བསྟན་པ་ཡིན་གསུངས། ད་འགྲིག་སོང་ཐེག་པ་ཆེན་པོ། ད་གསང་སྔགས་རྡོ་རྗེ་ཐེག་པའི་ག་རེ་ཟེར་རེད། ཡེ་གདོད་མ་ཉིད་ནས་སངས་རྒྱས་རེད། ད་ཅི་ང་ལབ་སོང་། སེམས་ཅན་ཐམས་ཅད་འདི་ནང་ལ་སངས་རྒྱས་སྐུ་གསུང་ཐུགས་ཡོན་ཏན་ཚང་མ་རང་ཆས་སུ་ཡོད་རེད་ཟེར། གསང་སྔགས་རྡོ་རྗེ་ཐེག་པའི་དགོངས་པ་རེད། དེང་སང་དགོངས་པ་ག་རེ་ལ་ལྟོས་ནས་དྲི་བ་དྲི་གི་འདུག་དེ་གཞི་བཟུང་གི་ཐོག་ནས་ལན་རྒྱབ་པ་རེད། དགོངས་པ་དེ་གའི་སྒང་ལ་སྤྲད་པ་རེད། ལན་དེ་འོག་བརྒྱབ་ན་ཐེག་གི་མ་རེད། དྲི་བ་དྲིས་ཏེ་འདིའི་སྐོར་ལ་དྲི་གི་རེད། ལན་དེ་ཡ་གི་བརྒྱབ་ན་ཡོང་གི་མ་རེད། འོ་རྒྱུ་མཚན་དེའི་ཕྱིར་སོ་སོ་དང་ལམ་དང་རིམ་པ་ཡོད་རེད། འོ་འདི་གཞི་བཟུང་ལ་ས་བཅུ་ལམ་ལྔ་ཟེར་གི་འདུག་བ། འདི་གཞི་བཟུང་གི་ཐོག་ནས་འགྲེལ་བ་བརྒྱབ་པས་དེ་བས་སློབ་སྦྱོང་བྱེད་དུས་སྒང་ལ་འདི་ཚོ་ཤེས་དགོས་རེད། དེ་གནད་འགག་ཆེན་པོ་རེད། དེང་སང་ངས་ད་ཅིག་ད་དེ་རིང་ང་ཚོ་གལ་ཆེ་བ་འདི་རེད། ད་ཚེས་བཅུ་ཡིན་པ། དེ་དང་འབྲེལ་བ་ཡོད་དེ་གི་ད་སྡིག་སྒྲིབ་དག་ཡས་དེ་དཔེ་མ་སྲིད་པའི་མེད་དུ་མ་རུང་བ་གལ་ཆེན་པོ་ཞེ་པོ་ཡིན་ཟེར་གི་འདུག་སངས་རྒྱས་ས་ལ་འགྲོ་བསམ་གྱི་འདུག་ན། དེང་སང་སྡིག་སྒྲིབ་སྦྱང་དགོས་རེད། ཚོགས་བསགས་སྒྲིབ་པ་སྦྱང་། ད་དང་པོ་སྒྲིབ་པ་སྦྱང་གི་རེད། དེ་དང་ཞོར་དུ་ཚོགས་པ་བསགས་ཡོད། འོ་འདི་བྱས་ནས་སྡིག་པ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལྟ་གི་ལྟ་གི་བྱས་དུས་དང་རྣམ་པ་ཀུན་ཏུ་སེམས་དྲན་ཤེས་བཞིན་ལྡན་པ་དགོས་རེད། དྲན་པ་ཤེས་བཞིན། འདུག་སོ་སོས་ལས་ཀ་བྱས་ནས་སྐད་ཆ་བཤད་པ་ཡིན་ནའི་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་སེམས་ཀྱི་སྒོ་ནས་སྡིག་པ་མི་དགེ་བ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱས་སོང་ན་ལམ་སང་བཤགས་པ། འོ་འདིར་ད་སྡིག་རུས་ད་ཡང་དེ་ཚོར་བ། དྲན་ཤེས་བཞིན་དགོས་རེད་ཟེར་དེ་དེ་རེད། ང་ཚོ་དྲན་ཤེས་བཞིན་ཡོད་མ་རེད། སྡིག་པ་ཞར་དང་ཞོར་ལ་བྱེད་ཀྱི་རེད། སྡིག་པ་བྱེད་ཧ་གོ་མ་རེད། དེ་ནས་ད་ཉི་མ་གཅིག་བཞག་གཉིས་བཞག་གསུམ་བཞག་ཁོ་མཁྲེགས་ཏུ་མཁྲེགས་ཏུ་འགྲོ་གི་རེད། དེ་ལམ་སང་ག་པར་ཐང་རེད། ད་ཡང་མེད་པ་ད་མ་རེད། དེ་ནས་ཁོ་ཏིས་ག་ལེ་ཁ་རུ་ཕྱིན་པར་ད། འོ་དྲན་ཤེས་བཞིན་དགོས་ཀྱི་འདུག་བ། སྐད་ཅིག་དེ་མ་ཐག་ཏུ་གཅིག་སེམས་ནང་ལ་སྡུག་ཅག་ཞིག་དྲན་སོང་ན། ལམ་སང་བཤགས་པ་ཕུལ་དང་ད་ཅིང་དྲན་པ་དེ་བརླག་འགྲོ། བསྡད་ཡོད་མ་རེད། ད་ཚར། དེང་སང་ངས་ནམ་རྒྱུན་ལབ་གི་ཡོད། སོ་སོ་ཤི་ན་ག་པར་སྐྱེ་བ་ལེན་གི་རེད་ཟེར་དུས་གང་། སོ་སོས་ཧ་གོ། མི་གཞན་དག་གིས་ལབ་ཐུབ་མ་རེད། ཨོ་ཁྱོད་རང་འདིར་སྐྱེ་རེད། ཁྱོད་རང་འདིར་སྐྱེ་རེད། ཁྱོད་རང་ལྷ་ཡུལ་སྐྱེ་རེད། མི་གཅིག་སླེབས་སོང་ན་ངའི་མདུན་ལ་སྦྱིན་བདག་ཆེན་པོ་གཅིག་སླེབས་སོང་ན། ཁྱོད་རང་ད་ཤི་སོང་ན་ལྷ་ཡུལ་ལ་སྐྱེ་གི་རེད་ལབ་རེད། ག་པར་འགྲིག་རེད། ལམ་སང་ལབ་ཆོག་ཆོག་ཡོད་མ་རེད། དེ་ང་ལ་དབང་ཆ་ཡོད་མ་རེད། ངས་ཤེས་ཀྱི་མ་རེད། རྒྱུ་མཚན་ཅི་རེད། ང་རང་སྡིག་སྒྲིབ་ཀྱིས་བསླད་བསྡད་ཡོད་རེད། རྒྱུ་མཚན་ད་ལྟ་འོ་ན་ག་རེ་རེད་འདུག་ཟེར་དུས་གང་། ང་ག་པར་སྐྱེ་ས་རེད་ཟེར་སོང་ན། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན། འགྲོ་བ་རིགས་དྲུག་འདུག་བ། དེའི་ནང་ལ་ག་པར་སྐྱེ་ས་རེད། ང་རང་ཧ་གོ་གི་རེད། ཕལ་ཆེར་ཕལ་ཆེར་ཧ་གོ་གི་རེད། ཨེག་ཛེག་ལི་ག་དེ་བན་ལྷ་མ་ཡིན་ནང་ལ་སྐྱེ་བ་ཡིན་ན་ག་འདྲས་ཅིག་ལ་སྐྱེ་ས་རེད། དེ་ལམ་སང་ལབ་ཐུབ་ཀྱི་མ་རེད་དེ། གང་ལྟར་ཨོ་དེ་འདྲས་འགྲོ་བ་འདིའི་ནང་ལ་སྐྱེ་ས་རེད་ཟེར་དེ་སོ་སོས་ཧ་གོ། སྡིག་པ་མང་པོ་བྱས་ཡོད་ན་མ་གི་སྐྱེ་ཐག་ཆོད་ས་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ། ཏོག་ཙམ་སྡིག་པ་ཏོག་ཙམ་ཉུང་ཉུང་བྱས་ཡོད། དགེ་བ་ཏོག་ཙམ་སྒྲུབ་ཀྱི་ཡོད། སྡིག་པ་ཞེ་དྲག་རང་བྱེད་ཀྱི་མི་འདུག་ཐག་ཆོད་ས་རེད། ལྷ་མི་ལྷ་མ་ཡིན་ལ་སྐྱེ། དེ་ནང་ནས་ཀྱང་མིའི་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད། ཡང་བསྐྱར་ངས་ལབ་ཀྱི་ཡོད་ད། མི་ལུས་ཐོབ་ཡས་དེ་དཀའ་ལས་ཁག་པོ་རེད་ད། དེ་ནང་ནས་ཀྱང་དམ་པའི་ཆོས་དང་གཞན་དེ་འདྲའི་གྲྭ་པ་བླ་མ་བྱེད་ཡས་ལ་སོགས་པ་ཆོས་བྱེད་ཡས་སོགས་ཤིན་ཏུ་གནས་དཀོན་པོ་རེད། དེ་ཡིན་ཙང་གཟབ་གཟབ་བྱེད། སོ་སོ་སོ་སོས་ཀྱི་ཡག་པོ་བྱེད་དགོས་ཀྱི་འདུག་མི་འདུག་ད། སངས་རྒྱས་ནི་གསུངས་པ་རེད། ཉན་མ་ཉན་སོ་སོ་རེད། སོ་སོ་རེད། གནོད་ཡས་དེ་སོ་སོ་ལ་གནོད་ཀྱི་རེད་མ་གཏོགས་གཞན་ལ་གནོད་ཀྱི་མ་རེད། དེ་རེད། ཨོ་རྒྱུ་མཚན་དེ་ཡི་ཕྱིར་ད་ལྟ་སྡིག་སྒྲིབ་བཤགས་ཡས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་དོ། ལམ་སང་བཤགས་པ་ར་ལྟོས་དེ་བྱེད་ཀྱི་ན་དེ་ཕན་ཡོན་ཆེན་པོ་རེད། ཉམས་དང་རྟོགས་པ་འབར་ཡོང་གི་རེད། ཡོན་ཏན་མགྱོགས་པ་ཤེས་ཀྱི་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་ཆགས་ཀྱི་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཆགས་འགྲོ་གི་རེད། བསྟན་པ་སུས་འཛིན་སོང་ན་དེ་བསྟན་འཛིན་གྱི་སྐྱེས་བུ་རེད། འོ་འདི་བྱེད་ཡས་ལ་དེ་ནི་སོ་སོ་གི་བསམ་བློ་ཡག་པོ་བཏང་ནས་དགེ་བ་སྒྲུབ་ཀྱི་ན་ཕན་ཡོན་ཆེན་པོ་ཡིན། དེ་ཙང་ད་ཕྱིན་གྱི་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་ཁོང་རྣམ་པ་ཚོ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་ཆོས་ཉན་པ་ཡིན་བསམ་པའི་སྒོ་ནས་དེ་ནི་ག་ཚོད་རེད། བསྔོ་བ་སྨོན་ལམ་འདི་འདོན་པར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།